ཐོག་མ་དེ་ལ་ཡ་ཨ་ནི་སློབ་གྲྭའི་དགེ་ལས་སློབ་ཕྲུག་ཡོངས་སུ་རྫོགས་པ་ལ་ཡ་ཨ་ནི་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་དེ་ཨ་ནི་བརྗོད་གཞི་འདི་ནང་པའི་སེམས་ཁམས་རིག་པ་ཞེས་ནས། ད་ནང་པའི་ཟེར་ཡ་དེ་ཁ་སང་ཞུས་པ་ནང་བཞིན་ནང་པ་སངས་རྒྱས་པའི་གསུང་རབ་ནས་བྱུང་བ་ཡིན་པའི་ཆ་ནས་ནང་པའི་ཟེར་བྱས། སེམས་ཁམས་རིག་པ་ཟེར་ཡ་དེ་ང་རང་ཚོ་ནམ་རྒྱུན་བསམ་བློ་བཏང་བསྡད་ཅིག་ཡོད་རེད་བ། སེམས་ཟེར་ཡ་ཅིག་དབྱིན་ཇི་ནང་ལ་མའིན་ཟེར་ཡ་འདྲ་བོ་དང་མེན་ཊལ་ཟེར་ཅིག་ཡོད་རེད་བ། འོ་ད་དེ་འདྲའི་གི་ད་ཅིག་གི་བསམ་བློ་གཏོང་བསྡད་པའི་སེམས་དེ་ཨ་ནི་ངོ་བོ་ག་རེ་རེད། དེ་ལ་དབྱེ་བ་ག་འདྲ་ག་འདྲ་ཡོད་རེད། དེའི་བྱེད་ལས་ག་འདྲ་ག་འདྲ་ཡོད་རེད། འོ་དེ་འདྲའི་གི་སྐོར་གྱི་ཨ་ནི་ཅིག་གི་ད་ཤེས་ཡོན་དེ་འདྲ་ཅིག་ཡིན་པ་ཡིན་དུས་སེམས་ཁམས་རིག་པ་ཟེར་ནས་གསུང་གི་ཡོད་རེད། ད་དེ་ལ་ཡ་ཨ་ནི་ཕལ་ཆེར་དབྱིན་ཇི་ནང་ལ་མེན་ཊལ་སའེན་སི་ལབ་ན་ཡང་འགྲིག་གི་རེད་བསམ་གྱི་འདུག་ད་ཡིན་རྒྱུ་རང་དེ་ཚིག་ངོ་མ་དེ་སའི་ཀོ་ལོ་ཇི་ཟེར། སའི་ཀོ་ལོ་ཇི་ཟེར་བྱས། ཡིན་ནའི་ད་སའི་ཀོ་ལོ་ཇི་ཟེར་ཡ་དེ་ཚིག་དེ་ཨ་ནི་མར་གོ་བདེ་རུ་བཏང་ན། ཨ་ནི་ང་རང་ཚོ་མེན་ཊལ་ཟེར་དེ་ཚང་མས་ལ་ཧ་གོ་གི་རེད་བ། མའིན་མེན་ཊལ་ཟེར་དེ་བསམ་བློ་ཟེར་གྱི་རེད་བ། ཨ་ནི་སའེན་སི་ལབ་པ་ཡིན་ན་དངོས་ཡོད་གནས་ཚུལ་དང་མཐུན་པའི་སེམས་ཀྱི་གནས་ཚུལ་འགྲེལ་བཤད་རྒྱག་གི་ཡོད་པ་ཡིན་ཙང་མེན་ཊལ་སའེན་སི། གང་ལྟར་སའི་ཀོ་ལོ་ཇི། འོ་ད་དེ་ད་རིང་ངོ་སྤྲོད་མདོར་ཙམ་ཞུ་ཡ་རེད། ད་ཆུ་ཚོད་1་མ་གཏོགས་མེད་ཙང་རྒྱས་པ་དེ་ཡོང་གི་མ་རེད། ཡིན་ན་ཡང་རོབ་ཙམ་ཅིག་བྱུང་བ་ཡིན་ན་ཡང་ཅིག་ང་ཚོ་དཔེར་ན་ཆ་བཞག་པ་ཡིན་ན། བོད་ཀྱི་ས་བཀྲ་ལ་ཡ་སློབ་སྦྱོང་འདྲ་ཅིག་བྱས་པ་ཡིན་ན། ཨ་ལས་བོད་ཟེར་ཡ་དེ་ས་ཆ་འདི་ནས་འདི་བར་དུ་འདུག་བ། འདི་ནང་ལ་འདི་འདྲ་འདི་འདྲ་འདི་འདྲ་འདུག་བ་ཟེར་ནས་རོབ་ཙམ་ཅིག་ཤེས་ཀྱི་རེད་བ། ཞིབ་ཅིང་ཕྲ་བ་དེ་ཨ་ནི་ས་གནས་རེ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 ་གི་གནས་ཚུལ་འགྲོ་སྟངས་དེ་སྦྱང་ཡ་ཡོད་རེད་བ། ཨ་ལས་སྔོན་ལ་ས་བཀྲ་འདྲ་པོ་ཅིག་རོབ་ཙམ་ཤེས་པ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཡོད་རེད། དེ་ཡིན་ཙང་ད་རིང་འདི་སེམས་ཁམས་རིག་པའི་གི་འགྲེལ་བཤད་རྒྱག་ཡ་འདི་གི་སེམས་ཁམས་རིག་པ་ཟེར་ན་ག་འདྲ་ཅིག་ཡིན་མིན་གྱི་ས་བཀྲའི་བཟོ་འདྲ་ཅིག་ང་རང་ཚོ་ད་ཅིག་བློ་ལ་ཤར་ཐུབ་ཡ་གཙོ་བོ་འབད་བརྩོན་མཛད་པ་འདུག་ཞུ་ཡ་ཡིན་རེད་བ། ད་དེ་ནས་འདུག་བྱས་ནས་ད་སེམས་ཁམས་རིག་པ་མདོར་ཙམ་བསྟན་པ་བྱས། ད་དེ་གཟིགས་ཨ། ནང་པའི་སེམས་ཁམས་རིག་པ་མདོར་ཙམ་བསྟན་པ། ད་མང་པོ་ཅིག་གིས་ནང་པའི་སེམས་ཁམས་རིག་པ་ལབ་ཡོང་དུས་ཨ་ནི་ཅིག་བློ་རིག་གི་ནང་ནས་ད་ངོ་བོ་མཚན་ཉིད་དབྱེ་བ་འདི་གཅིག་པོ་ཅིག་མེད་འགྲོ་བསམ་གྱི་འདུག་བ། འདི་མ་རེད། ནང་པའི་སེམས་ཁམས་རིག་པ་ཟེར་ཡོང་དུས་ཁ་སང་ངས་རྣམ་པ་ཚོ་ལ་ཞུས་པ། ནང་པའི་སེམས་ཁམས་རིག་པ་ཆ་ཚང་བ་ཤེས་པ་ལ། ནང་པའི་ཚན་རིག་གི་ས་བཅད་ལྔ་ལས་གཉིས་པ་ཤེས་བྱེད་བློ་ཡི་རྣམ་གཞག་དང་། གསུམ་པ་བློ་ཡུལ་ལ་འཇུག་ཚུལ་དང་། བཞི་པ་ཡུལ་འཇལ་བའི་ཐབས་བཅས་གསུམ་འབྲེལ་གྱི་སྒོ་ནས་ཤེས་དགོས་པ་ཡིན། ད་འདིར་ནང་པའི་ཚན་རིག་གི་ནང་ལ་ས་བཅད་ལྔ་ཡི་ནང་ནས་གཉིས་པ་དང་གསུམ་པ་བཞི་པ་ཅིག་འདུག་བ། གཉིས་པ་གསུམ་པ་བཞི་པ་དེ་ཆ་ཚང་ཅིག་ཨ་ནི་ཤེས་ནས། ཨ་ནི་ནང་པའི་སེམས་ཁམས་རིག་པ་ཟེར་དུས་དེ་ནང་ལ་འདི་གས་དེ་ཆ་ཚང་ཅིག་ཨ་ནི་ཡོད་པ་ཡིན་ན། ནང་པའི་སེམས་ཁམས་རིག་པ་ཆ་ཚང་བ་ཅིག་ཤེས་ཀྱི་ཡོད་རེད། བློ་གྲངས་ཀ་གཅིག་པོ་ཅིག་བརྒྱབ་བཞག་བློ་དེ་གི་ཡུལ་ལ་འཇུག་སྟངས་ག་འདྲས་ཡིན་མིན་དང་སྣང་ཚུལ་ག་རེ་ཡིན་མིན་དང་དེ་འདྲས་ཀྱི་སྐོར་ལ་སློབ་སྦྱོང་རྒྱུན་ནས་མ་བྱས་ན། དཔེར་ན། གཉིས་པ་ཤེས་བྱེད་ཀྱི་བློ་ཡི་རྣམ་གཞག་དེ་གཅིག་པོ་སྦྱང་། གསུམ་པ་དེ་དང་བཞི་པ་དེ་ལ་དོ་སྣང་མ་སྤྲད་ན་ཡང་སེམས་ཁམས་རིག་པའི་གི་ཆ་ལག་ཡོངས་སུ་རྫོགས་པ་དེ་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་ངས་དེ་རྐང་བཙུགས་ནས་འདི་བྲིས་པ་ཡིན་པ། འོ་ད་འདུག་སེ་རེད། དེ་ཡིས་དེ་བྱས། ད་དེ་ནས་འདིར་ནང་པའི་སེམས་ཁམས་རིག་པ་བཤད་པ་ལ་གཉིས་བྱས། སྤྱིར་ཤེས་བྱ་ལ་སེམས་མེད་ཀྱི་ཤེས་བྱ་དང་སེམས་ལྡན་གྱི་ཤེས་བྱ་གཉིས་ཡོད། ངས་འདི་གནད་འགག་མཐོང་གི་ཡོད་རེད་ད། ཤེས་བྱའི་ནང་ལ་ནམ་རྒྱུན་རྟག་པ་དང་མི་རྟག་པ་གཉིས་ཟེར་ཡ་འདྲ་བོ་དེ་འདྲས། སྤྱི་མཚན་རང་མཚན་གཉིས་ཟེར་ཡ་འདྲ་བོ་མང་པོ་ཅིག་གསུང་གི་ཡོད་རེད། ཡིན་ན་ཡང་སེམས་ཁམས་རིག་པ་གཅིག་དང་འབྲེལ་ནས་ཤེས་བྱ་ལ་དབྱེ་བ་ཕྱེ་ཡོང་དུས། སེམས་མེད་ཀྱི་ཤེས་བྱ་གཅིག་དང་སེམས་ལྡན་གྱི་ཤེས་བྱ་གཉིས་དབྱེ་བ་ཕྱེ་ནས་འགྲེལ་བཤད་བརྒྱབ་པ་ཡིན་ན་ཡག་ག་འདྲ་ཅིག་མཐོང་གི་འདུག་བ། དེ་ཡིན་ཙང་སྤྱིར་ཤེས་བྱ་ལ་སེམས་མེད་ཀྱི་ཤེས་བྱ་དང་སེམས་ལྡན་གྱི་ཤེས་བྱ་གཉིས་ཡོད་ཟེར། ད་འདི་ཟེར་ཡོང་དུས་སེམས་མེད་ཀྱི་ཤེས་བྱ་ལབ་ཡ་དེ་ དཔེར་ན་ང་རང་ཚོ་མིག་གིས་མཐོང་བསྡད་ཡ་ཡོད་པའི་ཅིག་ཅོག་ཙེ་ཟེར་ཡ་འདྲ་བོ། དེབ་ཟེར་ཡ་འདྲ་བོ། དེ་ཁང་པ་ཟེར་ཡ་འདྲ་བོ། ས་ཆུ་མེ་རླུང་རི་ར་བ་ཁང་ཁྱིམ་དེ་གས་ཚང་མ་སེམས་མེད་ཀྱི་ཤེས་བྱ་རེད། རེད་བ། བྱས་ཙང་སེམས་མེད་ཀྱི་ཤེས་བྱ་འདི་ཚོ་གྲས་འདི་ལ་སེམས་ཁོ་རང་མེད་པ་ཡིན་པ་ཡིན་ཙང་དེའི་ལ་སེམས་ཁམས་རིག་པའི་གི་འགྲེལ་བཤད་འདྲ་བོ་དེ་རྒྱག་ཡ་ག་ཡེ་ཡོད་མ་རེད། རེད་བ། བྱས་ཙང་སེམས་མེད་ཀྱི་ཤེས་བྱ་དེ་ཕར་བཞག་ད་སེམས་ལྡན་གྱི་ཤེས་བྱ་ཟེར་གྱི་ནང་ལོགས་ལ་ཨ་ནི་ག་རེ་ཡོད་རེད་ལབ་པ་ཡིན་ན། སེམས་ལྡན་གྱི་ཤེས་བྱ་ནང་ལ་འགྲོ་བ་རིགས་དྲུག་ཟེར་ཡས་ཀྱི། ད་དཔེར་ན་ང་རང་ཚོ་མིག་གིས་མཐོང་ཡ་ཡོད་པ་སོ་སོ་རང་ཉིད། མི་སོ་སོ་རང་ཉིད་སེམས་ལྡན་གྱི་ཤེས་བྱ་རེད། དེ་ནང་བཞིན་གཅིག་གི་མིའི་འགྲོ་བ། ད་སོ་སོ་ནང་བཞིན་མང་པོ་ཅིག་མཐོང་ཡ་འདུག་བ། སེམས་ལྡན་གྱི་ཤེས་བྱ། དེ་ནི་དུད་འགྲོ་གི་རིགས། སེམས་ཡོད་བསྡད་པའི་དུད་འགྲོ་གི་རིགས་མང་པོ་ཅིག་འདུག་བ། དེ་ཚོ་སེམས་ལྡན་གྱི་ཤེས་བྱ། ད་དེ་ནང་བཞིན་གྱི་ཅིག་གི་མིག་གིས་ཁ་ཐུག་མ་མཐོང་ན་ཡང་སྡེ་བ་གཅིག་གདོན་འདྲེ་འདྲ་བོ་ཡོད་ས་རེད་ཟེར་ཡ་འདྲ་བོ་དེ་འདྲའི་གི་སྐད་ཆ་ཡོང་གི་འདུག་བ། དེ་ཚོ་གྲས་དེ་རེད། དེ་ནས་ཡར་བྱས་ནས་ཁམས་གསུམ་གྱི་སྐད་ཆ་སྒང་སླེབས་དུས་ཨ་ནི་ཅིག་གི་ཨ་ལས་སྔོན་ལ་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་བྱས། ཨ་ནི་འདོད་ཁམས་ཀྱི་གང་ཟག་གཟུགས་ཁམས་ཀྱི་གང་ཟག་གཟུགས་མེད་ཁམས་ཀྱི་གང་ཟག་ཟེར་ལབ་པ་ཡིན་ན་སེམས་ལྡན་གྱི་ཤེས་བྱ་རེད། དེ་ཡིན་པ་ཡིན་དུས་སེམས་ལྡན་གྱི་ཤེས་བྱ་དེ་ལ་འགྲོ་བ་རིགས་དྲུག་གིས་བསྡུས་པའི་ཨ་ནི་ཅིག་གི་སེམས་དང་ལྡན་པའི་སྐྱེས་བུ་མཐའ་ཡས་པ་ཞིག་ཡོད་རེད། སངས་རྒྱས་ཀྱི་ས་ལ་ཡིན་ན་ཡང་སངས་རྒྱས་འཕགས་པ་ཟེར་ལབ་པ་ཡིན་ན་སེམས་ལྡན་གྱི་ཤེས་བྱ་རེད། སངས་རྒྱས་གཅིག་པོ་ལབ་ན་སེམས་ལྡན་གྱི་ཤེས་བྱ་མ་རེད། སངས་རྒྱས་འཕགས་པ་ཟེར་ལབ་པ་ཡིན་ན་སེམས་ལྡན་གྱི་ཤེས་བྱ་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས་སེམས་ལྡན་གྱི་ཤེས་བྱ་དེ་རྒྱ་ཆེན་པོ་ཞེ་པོ་ཅིག་འདུག་བ། འཁོར་བ་དང་མྱང་འདས་གཉིས་ཀ་ལ་ཁྱབ་བསྡད་པའི་སེམས་དང་ལྡན་པའི་ཤེས་བྱ་མང་པོ་ཅིག་ཡོད་རེད། བྱས་ཙང་ད་སེམས་དང་ལྡན་པའི་ཤེས་བྱ་ལ་ཨ་ནི་སེམས་ཡོད་པ་ཡིན་ཙང་། ད་བྱས་ཙང་ཀ་སེམས་ཁམས་རིག་པ་དེ་གནད་འགག་ག་པར་ཆགས་བསྡད་ཡོད་རེད་ལབ་ན། སེམས་ལྡན་གྱི་ཤེས་བྱ་གཅིག་ཡིན་ཚར་བའི་གཞུག་གུ་ལ་ཁོ་ལ་སེམས་ཡོད་རེད། སེམས་ཅིག་ཡོད་ཚར་བའི་གཞུག་གུ་ལ་ཡ་ཚོར་བ་ཡོད་རེད། ཨི་མོ་ཤན། ཕི་ལིང་ཟེར་དེ་འདྲའི་གི་ཚོར་བ་ཡོད་རེད། ཚོར་བ་ཡོད་ཚར་བའི་གཞུག་གུ་ལ་བདེ་བ་དང་སྡུག་བསྔལ་ཟེར་གྱི་མྱོང་བ་ཡོད་རེད། བདེ་སྡུག་གི་མྱོང་བ་ཡོད་པ་ཡིན་ཙང་བདེ་བ་བྱུང་ན་བསམ་པ། སྡུག་བསྔལ་མ་བྱུང་ན་བསམ་པ་ཅིག་ཡོད་རེད། ད་བདེ་བ་བྱུང་ན་བསམ་པ། སྡུག་བསྔལ་མ་བྱུང་ན་བསམ་པའི་བསམ་པ་དེ་ཡོད་པའི་སྐབས་ལ། ཨ་ནི་གཞི་ནས་བདེ་བ་ཡོང་ཡས་ཀྱི་རྒྱུ་གཙོ་བོ་དེ་ཕྱི་ལོགས་འདུག་པས་ནང་ལ་འདུག་པས། སྡུག་བསྔལ་ཡོང་ཡས་ཀྱི་རྒྱུ་གཙོ་བོ་དེ་ཕྱི་ལོགས་ལ་འདུག་པས་ནང་ལ་ཡོད་པས། ད་འདི་ཞིབ་འཇུག་བྱེད་དགོས་རེད། བྱས་ཙང་ད་བདེ་བ་ཡོང་ཡས་དང་སྡུག་བསྔལ་ཡོང་ཡས་ཀྱི་རྒྱུ་གཙོ་བོ་ནང་ལ་ཡོད་པ་ཡིན་ཙང་། ནང་གི་ནང་ནས་ནང་གི་གཟུགས་པོ་འདི་ལ་འདུག་པས། དབང་པོ་འདི་ལ་འདུག་པས། དེ་ནང་ལ་ཡོད་པའི་སེམས་ཟེར་མཁན་གྱི་ཤེས་པ་འདི་ལ་འདུག་པས་བལྟས་ཡོང་དུས། སེམས་ལ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སེམས་ཁམས་རིག་པ་སློབ་སྦྱོང་བྱས་པ་ཡིན་ན། གནད་འགག་ཅིག་ག་རེ་ཐུག་གི་ཡོད་ལབ་ན། བདེ་བ་སྡུག་བསྔལ་མང་པོ་ཅིག་མྱོང་བསྡད་ཡས་ཀྱི་གཞི་རྩ་མཐར་ཐུག་དེ་སེམས་ལ་ཐུག་གི་ཡོད་པའི་གི་གནས་ཚུལ་དེ་ཤེས་ཐུབ་པ། དེའི་སྟེང་ནས་ཨ་ནི་གཞི་ནས་སེམས་ཀྱི་ཐོག་ནས་བྱ་བ་བྱེད་སྟངས་འདི་ཚོ་ལ་ཡ། ཨ་ནི་སེམས་ཀྱི་ནང་ལ་ཡ། ཨ་ནི་ཅིག་ག་རེ་ཟེར་དགོས་རེད། དབང་པོའི་ཤེས་པའི་རིགས་ག་འདྲ་ཡོད་པ། ཡིད་ཀྱི་ཤེས་པའི་རིགས་ག་འདྲ་ཡོད་པ། ཨ་ནི་ཅིག་གི་ཡིད་ཀྱི་ཤེས་པའི་གི་རིགས་ཀྱི་ནང་ལ་ད་དུང་མི་འདྲ་བ་ག་རེ་ཡོད་པ། དེ་ཚོའི་གི་ནང་ནས་ཨ་ནི་ཡིད་ཀྱི་ཤེས་པ་ལ་རིགས་མང་པོ་ཡོད་པ་ཅིག་ཤེས་ཚར་བའི་གཞུག་གུ་ལ། ཨ་ནི་ཤེས་པ་དེའི་ནང་ནས་ཤེས་པ་བཟང་པོ་ཡག་ག Positive thought, positive ཨ་ནི་ཅིག་གི་ད་ཡག་གི་རིགས་དེ་ག་རེ་ཡིན་པ། སེམས་ཀྱི་ནང་ལ་ཨ་ནི་ངན་པ། Negative thought དེའི་རིགས་དེ་ག་རེ་ཡིན་པ། ཨ་ནི་སེམས་ཀྱི་ནང་ལ་ཡ་ཅིག་བཟང་ངན་གང་ཡང་མ་ཡིན་པའི་བཏང་སྙོམས་དེ་ག་འདྲ་ཡིན་པ། ད་བཏང་སྙོམས་དེ་འདི་གསུམ་པོ་དེ་ཤེས་ནས་ཨ་ནི་བདེ་སྡུག་གི་སོ་སོ་ལ་ཡ་བདེ་བ་འདོད་སྡུག་བསྔལ་མི་འདོད་ཟེར་ཅིག་གི་བསམ་བློ་ཅིག་སླེབས་པའི་སྐབས་ལ་བདེ་བ་ཡོང་ཡས་ཀྱི་སེམས་དེ་ག་འདྲས་ཚུར་ལེན་ག་སྡུག་བསྔལ་ཡོང་ཡས་ཀྱི་སེམས་དེ་ག་འདྲས་བཀག་ག་དེ་འདྲའི་གི་རྣམ་གཞག་དེ་ཤེས་ཐུབ་ཡ་ལ་སེམས་ཁམས་རིག་པ་དེ་ཧ་ལས་པའི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། རེད་བ། དེ་ང་རང་ཚོ་ཆོས་ཀྱི་སྐད་ཆ་གཅིག་པོ་གི་མ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡང་རུང་མ་འགྲོ་ཡང་རུང་བདེ་བ་འདོད་པ་སྡུག་བསྔལ་མི་འདོད་མཁན་དེ་ཆོས་ཁས་མི་ལེན་ལེན་མི་ལེན་ཚང་མ་རེད་བ། ད་དེ་དངོས་ཡོད་གནས་ཚུལ་དང་མཐུན་པ་སེམས་ཁོ་རང་གི་སློབ་སྦྱོང་བྱས་ནས་བཟང་ངན་གཉིས་ཀྱི་དབྱེ་བ་ཕྱེ་ནས་བཟང་པོ་སྒྲུབ་ངན་པ་ཕར་སྤང་ཡག་གི་དེའི་གནས་ཚུལ་དེ་ཁོ་དངོས་ཡོད་གནས་ཚུལ་དང་མཐུན་པའི་བླང་དོར་བྱེད་སྟངས་ཅིག་ཡིན་པ་ཡིན་ཙང་ཁོ་ཡིན་གཅིག་མིན་གཅིག་ཆོས་དད་ཅིག་གི་སྐད་ཆ་བཤད་དགོས་མི་འདུག་བ། ཨོ་ད་དེ་འདྲ་རེད། དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གིས་བཀའ་སྩལ་བ་ནང་བཞིན་རིག་པའི་ཐོག་ནས་བལྟས་པ་ཡིན་ན་སེམས་ཁམས་རིག་པའི་ཤེས་ཡོན་འདྲ་པོ་འདི་ཨ་ནི་འགྲོ་བ་མི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་སེམས་ཅན་སྲོག་ཆགས་ག་འདྲ་ཅིག་ཡིན་ན་ཡང་སོ་སོ་ལ་རྣམ་དཔྱོད་ཅིག་ཡོད་པ་ཡིན་ན་ སེམས་ཁམས་རིག་པ་ལ་ཡ་སློབ་སྦྱོང་བྱས་པ་ཡིན་ན་ཕན་ཐོགས་ཡོད་རེད་ཟེར་དེ་དེ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་འདི་གནད་འགག་ཆགས་ཡོད། ད་འདི་ནི་མ། གཉིས་པ། སེམས་གཏིང་གི་ཤེས་བྱ་དང་འབྲེལ་སེམས་ཁམས་རིག་པའི་རྣམ་གཞག་ལ་རྩ་བའི་ས་བཅད་དྲུག་ཡོད་དེ་རེད། ད་འདི་རེད། རྣམ་པ་ཚོ་ལ་ཡ་ཞུ་ཡས་དེ་ཁ་སང་ནང་བཞིན། ཁ་སང་ངེད་ཀྱིས་ནང་པའི་ཚན་རིག་ཤེས་མ་ཤེས་དེ་ཡག་པོ་བྱས་ནས་ཤེས་མ་ཤེས་དེ་ས་བཅད་ལྔ་དེ་ཡག་པོ་ཤེས་མ་ཤེས་ཐུག་རེ་ཞུས་ཡིན་པ། དེ་ནང་བཞིན་སེམས་ཁམས་རིག་པ་ནང་པའི་སེམས་ཁམས་རིག་པ་ཤེས་མ་ཤེས་དེ་རྩ་བའི་ས་བཅད་དྲུག་དེ་ཡག་པོ་ཤེས་མ་ཤེས་ལ་ཐུག་བསྡད་ཡོད་རེད། རེད་སོང་ང་། ད་འདི་ནང་ལ་ག་རེ་འདུག་བ། དང་པོ། ནང་པའི་སེམས་ཁམས་རིག་པ་སྦྱོང་བའི་ཕན་ཡོན། གཉིས་པ། བློ་ཡི་མཚན་ཉིད་དང་མིང་གི་རྣམ་གྲངས། གསུམ་པ། བློ་ལ་བདུན་དུ་དབྱེ་ཚུལ། བཞི་པ། བློ་ལ་གསུམ་དུ་དབྱེ་ཚུལ། ལྔ་པ། བློ་ལ་གཉིས་སུ་དབྱེ་ཚུལ། དྲུག་པ། སེམས་ཕྲ་རགས་ཀྱི་སྐོར་བྱས་ནས་འདི་གི་འདི་ཡོད་རེད། འགྲིག་འདུག་བ། ད་འདི་ཡག་པོ་ཅིག་ཤེས་པ་ཡིན་ན་ཞེ་དྲག་ཡག་པོ་ཡོད། ད་འདི་ནས་མར་ཕྱིན་རྗེས་དང་པོ་འདི་སླེབས་ཡོང་དུས། ག་རེ་ཟ། རྩ་བའི་ས་བཅད་དང་པོ། ནང་པའི་སེམས་ཁམས་རིག་པ་སྦྱོང་བའི་ཕན་ཡོན་ཟེར་བ་རེད། ད་འདི་ལ་ཐོས་བསམ་དང་འབྲེལ་བའི་ཕན་ཡོན་ཡོད་རེད། སྒོམ་ཉམས་ལེན་དང་འབྲེལ་བའི་ཕན་ཡོན་ཡོད་རེད། ད་ད་ལྟ་དེ་གཅིག་གི་ཐོས་བསམ་དང་འབྲེལ་བའི་ཕན་ཡོན་ཅིག་ཞུས་པ་ཡིན་ན་ད་ད་གིན་ཞུ་ཡས་དེ་རྩ་བ་རེད། བྱས་ཙང་ཀ་ང་རང་ཚོ་གི་བློ་གཟུ་བོར་གནས་ནས་དཔྱད་པ་བྱས་པ་ཡིན་པ་ཡིན་ན། གཅིག་གི་སོ་སོ་མི་གཅིག་གི་ཨ་ནི་བདེ་བ་སྡུག་བསྔལ་ནས། འགྲོ་བ་སེམས་ཅན་སྤྱི་ཡི་བདེ་བ་སྡུག་བསྔལ། ཡང་སོ་སོ་མི་གཅིག་དང་ཁྱིམ་ཚང་གི་ཨ་ནི་བདེ་སྡུག་ནས་འཛམ་བུ་གླིང་གི་བདེ་སྡུག་ཟེར་དེའི་བར་དུ། དེ་འདྲའི་གི་བདེ་བ་ཟེར་དེ་ཐུག་ས་གཙོ་བོ་ག་བ་ཐུག་གི་འདུག་སྡུག་བསྔལ་ཟེར་དེ་གི་ཨ་ནི་འབྱུང་ཁུངས་ཀྱི་ཐུག་ས་གཙོ་བོ་ག་བ་ཐུག་གི་འདུག་དེ་ཞིབ་འཇུག་ཡག་པོ་བྱས་པ་ཡིན་ན། ཨ་ནི་ཐུག་ས་གཙོ་བོ་དེ་ཨ་ནི་འགྲོ་བ་སེམས་ཅན་སོ་སོའི་རྒྱུད་ཀྱི་འགྲོ་བ་སེམས་ཅན་སུ་ཡིན་ན་ཡང་རང་རང་གི་བདེ་བ་སྡུག་བསྔལ་གྱི་རྩ་བ་ཐུག་ས་དེ་རང་རང་གི་སེམས་དང་བསམ་བློ་ལ་ཡང་ཐུག་བསྡད་ཡོད་རེད། དེ་ཡིན་ཙང་དེ་ཐུག་གི་ཡོད་པ་དེ་ཤེས་པའི་ཐོག་ནས་ཨ་ནི་གཞི་ནས་སེམས་དེའི་སྒང་ནས་བདེ་བ་དང་སྡུག་བསྔལ་ཡོང་གི་ཡོད་པ་གཙོ་བོ་སེམས་ཀྱི་སྟེང་ནས་བདེ་བ་ཡོད་དང་སྡུག་བསྔལ་ཡོད་པ་ཅིག་ཤེས་ཚར་བའི་རྗེས་སུ་ཨ་ནི་གཞི་ནས་སེམས་ཟེར་མཁན་དེ་ག་འདྲ་ཅིག་རེད་ཤག་ཟེར་ཅིག་མ་ཤེས་ག་ཚ། ཐོས་བསམ་མ་བྱེད་རང་བྱེད་རེད། དེ་ནས་སེམས་ཟེར་མཁན་དེའི་སྒང་ལ་བཟང་ངན་གྱི་སེམས་རིགས་མི་འདྲ་བ་ག་རེ་ག་རེ་ཡོད་མེད། སེམས་དེ་ཚོ་གི་བྱ་བ་ག་འདྲ་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད། དེ་འདྲའི་ཅིག་གི་གནས་ཚུལ་དེ་རང་གིས་ཤེས། ཤེས་པའི་ཐོག་ནས་ཅིག་ཐོས་བསམ་གྱི་ཐོག་ནས་སེམས་ཀྱི་རྣམ་གཞག་ག་ཚོད་མང་ང་ཤེས་པ་ཡིན་པ་ཡིན་ན། དེའི་ཚོད་ཀྱིས་རང་ལ་ཡ། ཨ་ལས། བསམ་བློ་འདི་འདྲ་འདི་འདྲ་འདི་འདྲ་ཅིག་འདུག་བ། བསམ་བློ་ལ་རིགས་འདི་འདྲ་འདི་འདྲ་འདི་འདྲ་ཅིག་འདུག་བ། དེ་འདྲ་ཡིན་པ་ཡིན་ཙང་། བསམ་བློ་དེའི་སྒང་ནས་ཡག་ག་དེ་ཚུར་འདུག་སེ་ལེན་དགོས་ཀྱི་འདུག་སྡུག་ག་དེ་འདུག་སེ་མར་བཀག་དགོས་འདུག་ཟེར་ཡ་དེ་ཨ་ནི་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། སེམས་ཀྱི་སྐོར་ལ་སློབ་སྦྱོང་བྱས་པ་ཡིན་པ་ཡིན་ན་ག་རེ་ཡོད་རེད་ལབ་ན། སྤྱིར་འཛམ་བུ་གླིང་གི་ཤེས་ཡོན་སྤྱི་ལ་སློབ་སྦྱོང་བྱས་པ་ནང་བཞིན་གྱི་ཐོས་པའི་ཕན་ཡོན། སློབ་སྦྱོང་བྱས་པའི་ཁེ་བཟང་། ཤེས་ཡོན་ཡར་རྒྱས་འགྲོ་ཡ། མཐོང་རྒྱ་ཐོས་རྒྱ་ཡག་ཏུ་འགྲོ་ཡ་འདི་བཤད་མི་དགོས་པ་བྱས། དེའི་སྒང་ལ་བདེ་སྡུག་གི་རྩ་བ་སེམས་ལ་ཐུག་གི་ཡོད་པ་ཤེས་པའི་ཐོག་ནས་ཨ་ནི་སེམས་ཁམས་ཀྱི་སྐོར་ལ་སློབ་སྦྱོང་ཨ་ནི་རྒྱ་ཆེན་པོ་ཅིག་བྱས་པའི་ཐོག་ནས་ཨ་ནི་མཐོང་རྒྱ་ཐོས་རྒྱ་ཆེན་པོ་ཡོང་ཡ་དེ་བཤད་མི་དགོས་པ་བྱས། ད་དེའི་སྒང་ལ་འཛམ་བུ་གླིང་གི་འདི་ནང་ལ་ཨ་ནི་ཤེས་ཡོན་གཙོ་བོ་གཉིས་འདུག་བ། དངོས་གཙོ་སྨྲ་བའི་རིང་ལུགས་དང་སེམས་གཙོ་སྨྲ་བའི་རིང་ལུགས། བྱས་ཙང་དངོས་གཙོ་སྨྲ་བའི་རིང་ལུགས་ཀྱིས་བདེ་སྡུག་ཐམས་ཅད་ཕྱི་དངོས་པོ་ལ་ཡང་ཐུག་གི་ཡོད་པའི་འགྲེལ་བཤད་ཅིག་རྒྱག་གི་ཡོད་རེད། སེམས་གཙོ་སྨྲ་བའི་རིང་ལུགས་ཀྱིས་བདེ་སྡུག་ཐམས་ཅད་སེམས་ལ་ཐུག་གི་ཡོད་པའི་འགྲེལ་བཤད་རྒྱག་གི་ཡོད་རེད། དེ་གཉིས་ཀྱི་བར་དུ་གི་གནད་འགག་དེ་ཤེས་ཐུབ་ཀྱི་རེད། སེམས་ཁམས་རིག་པ་ལ་སློབ་སྦྱོང་རྒྱུན་ནས་མ་བྱས་པ་བྱས། ཨམ་ཅོག་ལ་ག་དུས་ཡིན་ན་ཡང་བདེ་སྡུག་ཐམས་ཅད་ཀྱི་རྩ་བ་ཕྱི་དངོས་པོ་རྐྱང་རྐྱང་ལ་ཐུག་གི་ཡོད་པའི་ཨམ་ཅོག་གོ་བསྡད་པ་ཡིན་ན། དེའི་སྒང་ལ་ཡ་ཉན་མཁན་མི་དེ་རིག་པ་ཞེ་དྲག་མེད་པ་ཡིན་ན། དེ་ཡིན་ཤག་བརྩིས། སོ་སོའི་མི་ཚེའི་ནང་ལོགས་ལ་ཡ་ལས་ཀ་ག་འདྲས་ཅིག་བྱས་ཡིན་ན་ནས་མཛུབ་གུ་རྐྱང་ཕྱི་ལོགས་རྐྱང་རྐྱང་བཙུགས་ནས། སོ་སོ་མི་གཅིག་གི་ལས་དོན། ཁྱིམ་ཚང་གི་ལས་དོན། གཅིག་གི་འཛམ་གླིང་སྤྱི་ཡི་ལས་དོན། མི་གཅིག་གི་བདེ་སྡུག་སྒྲུབ་སྟངས། ཁྱིམ་ཚང་གི་བདེ་སྡུག་སྒྲུབ་སྟངས། འཛམ་བུ་གླིང་གི་བདེ་སྡུག་སྒྲུབ་སྟངས་ཚང་མ་ཕྱི་ལོགས་རྐྱང་རྐྱང་སྒང་ནས་འཚོལ་ག་འགྲོ་ཡོང་དུས། དངོས་ཡོད་གནས་ཚུལ་ལ་དེའི་རྒྱུ་གཙོ་བོ་ཕྱི་ལོགས་ལ་མེད་ཙང་བཙལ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 ་ཨ་ནི་རྙེད་ཡ་རྒྱུན་ནས་མེད། ཨ་ནི་ཐང་ཆད། ཨ་ནི་མི་ཚེ་རྫོགས་འགྲོ་བ་རེད། རེད་བ། ད་འདི་སེམས་ཁམས་རིག་པ་སློབ་སྦྱོང་བྱས་པ་ཡིན་ན། ཨོ་བདེ་སྡུག་རྩ་བ་དེ་ཕྱི་ལོགས་ལ་མི་འདུག་བཅོམ་ལྡན་འདས་ཀྱི་གསུང་རབ་ཀྱི་ནང་ལ། བྱེད་པ་པོ་ནི་སེམས་ཙམ་ཡིན་པར་འདོད་ཟེར་གྱི་གནད་འགག་འདི་འདྲ་གི་ཅིག་ཤེས་ཐུབ་པ་ཅིག་བྱུང་བ་ཡིན་པ་ཡིན་ན། ཨ་ནི་གཞི་ནས་དངོས་གནས་རེད་འདུག་མི་འདུག་ད་སོ་སོའི་ཨེགས་པི་རི་ཡེན་སི་ཉམས་མྱོང་བསགས་ནས་ཞིབ་འཇུག་བྱས་པ་རེད་བ། ད་ཞིབ་འཇུག་བྱས་ནས་དཔེར་ན་ང་ཚོ་ནང་པའི་ནང་ལ་སྟོན་པ་བཅོམ་ལྡན་འདས་ནས་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུའི་བར་གྱི་བླ་མ་དེ་ཚོས་ཞིབ་འཇུག་གནང་ནས་དེ་ར་ཅིག་འཕྲོད་ནས་ཨ་ནི་སེམས་ལ་ཡ་བསྒྱུར་བཅོས་བཏང་ཡ་གཙོ་བོ་གནང་གི་ཡོད་རེད་བ། བྱས་ཙང་འོ་ད་དེ་ནང་བཞིན་སོ་སོ་ལ་ཡང་དེ་འདྲའི་གི་བསམ་བློ་གཏོང་ཡ་དང་ཉམས་ལེན་བྱེད་ཡ་གི་དབྱིངས་གཅིག་སླེབས་ཡ་ཡོད་རེད་ད། ད་འདི་སླེབས་ཡོང་དུས་ཨ་ནི་གཞི་ནས་དངོས་གནས་དྲང་གནས་མི་ཚེ་ནང་ལ་བདེ་སྐྱིད་མང་དུ་འགྲོ་ཡ་གཅིག་སྡུག་བསྔལ་ཆུང་དུ་འགྲོ་ཡ་གཅིག་ཁྱིམ་ཚང་ཡིན་ན་ཡང་དེ་འཛམ་བུ་གླིང་གི་དཀའ་ངལ་ཡིན་ན་ཡང་ཨ་ནི་ཆུང་རུ་འགྲོ་ཡ་གཅིག་ཡོང་གི་ཡོད་རེད། བྱས་ཙང་ད་ལྟ་ང་ཚོ་འཁྲུག་བྱས་བདེ་སྡུག་གི་རྩ་བ་ཐམས་ཅད་ཕྱི་ལོགས་རྐྱང་རྐྱང་བསམ་བཏང་ནས་འགྲོ་ཙང་ཨ་ནི་གྲུབ་འབྲས་ཐོན་མ་ཐུབ་ཡ་གཅིག་ཡོང་གི་ཡོད་རེད་བ། ད་དུང་སྡུག་ཏུ་སྡུག་ཏུ་འགྲོ་གི་འདུག་བ། དངོས་པོ་ཡར་རྒྱས་ཕྱིན། དེང་རབས་ཀྱི་ཤེས་ཡོན་ཡར་རྒྱས་ཕྱིན། མི་དཔེ་མཁྲེགས་རུ་མཁྲེགས་རུ་བསམ་བློ་སྡུག་རུ་སྡུག་རུ་འགྲོ་གི་འདུག་བ། འོ་བྱས་ཙང་འདི་ག་རེ་རེད་ལབ་ན། དེའི་ལྟ་བ་དང་ལྟ་གྲུབ་འཁྲུག་བསྡད་ཡོད་རེད། ལྟ་གྲུབ་ལྟ་བ་དེ་འཁྲུག་བསྡད་ཡོད། འོ་ད་དེ་རེད། བྱས་ཙང་སེམས་ཁམས་རིག་པ་སྦྱངས་ན། སོ་སོའི་གི་མི་ཚེ་ནང་ལ་བསམ་བློ་གཏོང་སྟངས་དང་ཅིག་ལྟ་གྲུབ་དེ་འཁྲུག་གི་མ་རེད། ལྟ་གྲུབ་དེ་རྣམ་པར་དག་པ་ཅིག་ཡོང་ཡ་ལ་ཕན་ཐོགས་ཡོད་རེད། ད་དེའི་སྒང་ལ་ཡང་སྒོམ་ཉམས་ལེན་བྱས་པ་ཡིན་ན་ཨ་ནི་ཏ་ཡ་ཐ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་གསུངས་པ་ནང་བཞིན་ལམ་ལྔ་ས་བཅུ་འགྲོ་ཡ་དེ་ཚོ་ཡོང་གི་ཡོད་རེད། དེ་ཚོ་ཚང་མ་སེམས་ཁམས་རིག་པ་ལ་ཐོས་བསམ་སྒོམ་པ་བྱས་པའི་ཕན་ཡོན་རེད། ད་མདོར་བསྡུས་ན་དེ་བྱས། ད་དེ་ནས་རྩ་བའི་ས་བཅད་གཉིས་པ། བློ་ཡི་མཚན་ཉིད་དང་མིང་གི་རྣམ་གྲངས་ཟེར་ད། བློ་ཡི་མཚན་ཉིད་དེ་རིག་པ་བློ་ཡི་མཚན་ཉིད་ཟེར་བ་ད། རིག་པ་ཟེར་ཡ་དེ་བློ་ཡི་མཚན་ཉིད་རེད་ཟེར། དོན་གཅིག་མིང་གི་རྣམ་གྲངས་ནང་ལ་བློ་དང་ཤེས་པ་རིག་པ་ཟེར་ནས་གསུམ་ལས་རེད། བློ་དང་ཤེས་པ་རིག་པ། བློ་ཟེར་ཡ་དེ་ལ། བློ་ཟེར་ཡ་དེ་བུ་དྷི་ཟེར་དེ་རེད་བ། བུ་དྷི་རྒྱ་སྐད་ལ་ཡ་བུ་དྷི་ཟེར་དེ་རེད་བ། ཤེས་པ་ཤེས་པ་ཟེར་ཡ་དེ། ཨ་ནི་ཤེས་པ་ལ་དེ་ཡ་དེ་ཨ་ནི་ཛྙཱ་ཟེར་ཡ་དེ་བྱས། དེ་ནས་རིག་པ་རིག་པ་ཟེར་ཡ་དེ་བི་དྷི་ཟེར་ཡ་དེ་བྱས། ད་སྤྱིར་བཏང་ནས་མ་གཞི་ད་ཚིག་གི་ཁྱད་པར་རེད་མ་གཏོགས་དོན་དག་གཅིག་པ་ཡིན་ས་རེད། བུ་དྷི་ཟེར་བ་ཡིན་ན་ཡང་འདྲ། ཛྙཱ་ཟེར་ན་ཡང་འདྲ། བི་དྷི་ཟེར་ན་ཡང་འདྲ། དོན་དག་དེ་གང་ལ་བབ་ཡོང་དུས་གཅིག་པ་ཡིན་པ་འདྲ། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་ནང་པའི་སེམས་ཁམས་རིག་པ་ནང་ལ་ཤེས་པ་ཟེར་ན་ག་འདྲ་ཅིག་རེད་ཟེར་དུས་མཐའ་དཔྱོད་པའི་ཚུལ་གྱིས་ཤེས་པའི་དོན་དག་འགྲེལ་བཤད་བརྒྱབ་ཡོང་ཡ་དེ་ད་དེ་ཡིན་པ་རེད། གསུམ་པ་དེ། གསལ་ཞིང་རིག་པ་ཤེས་པའི་མཚན་ཉིད་ལབ་པ་ད། བྱས་ཙང་ད་འདི་ནས་ཐག་ཆོད་འགྲོ་བ་ད། ཤེས་པ་ཡིན་དང་མིན་གྱི་ཨ་ནི་ཐག་གཅོད་དེ་མཚན་ཉིད་གསལ་ཞིང་རིག་པ་ཟེར་ཏེ། གསལ་ཞིང་རིག་པ་ཞེས་པའི་གསལ་ཟེར་ཡ་གི་དེ་ལ་ད་ག་ཟེར་བྱས་ནས་དཔེར་ན་ཆ་བཞག་ན་གློག་འདུག་སྤར་ཡོང་དུས་ང་ཚོ་ཚང་མ་ཅིག་སེལ་ཐུབ་ཡ་མཐོང་ཐུབ་ཡ་ཞིག་འདུག་བ། གློག་འདུག་བསད་པ་ཡིན་ན་ནག་ཁུང་ཆགས་འགྲོ་ཡ་ཞིག་འདུག་བ། དེ་འདྲའི་གཅིག་པོ་གཅིག་གི་དོན་དག་མ་རེད། དེ་གཅིག་པོ་གཅིག་ཡིན་ན་ཨ་ནི་གློག་ཆོས་ཅན། ཤེས་པ་ཡིན་པར་ཐལ། གསལ་ཞིང་རིག་པ་ཡིན་པའི་ཕྱིར། གསལ་བ་ཡིན་པའི་ཕྱིར། ད་འདི་འདྲའི་རྟགས་གསལ་བཏང་སྲིད་ཀྱི་རེད་བ། གསལ་ཞིང་རིག་པ་ཞེས་པའི་གསལ་དེ་ལ་ཁྱད་ཆོས་གསུམ་ཡོད་རེད། ངོ་བོ་གསལ་བ། ཨ་ནི་གཅིག་གི་ངོ་བོ་གསལ་བ། ཡུལ་གསལ་བ། རང་བཞིན་གསལ་བ་ཟེར་གསུམ་གྱི་སྒང་ནས་བསམ་བློ་བཏང་དགོས་པ་རེད། དཔེ་སྦྱར་ཡོང་དུས་ཙམ་པ། དཔེར་ན་ཆ་བཞག་ན། ངོ་བོ་གསལ་བ་ཟེར་གི་ཨ་ནི་ག་རེ་བསྟན་དགོས་ལབ་ན། ཤེས་པ་ཟེར་ཡ་དེ་བེམ་པོ་མ་རེད། ས་ཆུ་མེ་རླུང་འབྱུང་བ་བཞི་ལ་སོགས་པ་དེ་འདྲའི་གི་ཅིག་གི་འབྱུང་བའི་རྡུལ་མང་པོ་ཚོ་རུག་རུག་བྱས་ནས་ཡོང་བཞག་པའི་རྡུལ་དུ་གྲུབ་པ་བེམ་པོའི་མཚན་ཉིད་ཞེས་པའི་བེམ་པོ་དེ་འདྲས་དེ་མ་རེད་ལབ་པ་ད། བྱས་ཙང་ཀ་ངོ་བོ་གསལ་བ་དེ་གིས་ག་རེ་མཚོན་པ་རེད་ལབ་ན། ཤེས་པ་དེ་བེམ་པོའི་རང་བཞིན་མ་ཡིན་པ། གསལ་ཙམ་གྱི་རང་བཞིན་རེད་ཟེར་ནས་དེ་བསྟན་དགོས་པ་རེད། ངོ་བོ་གསལ་བ། ཡུལ་གསལ་བ་ཟེར་དེ་གིས་ཤེས་པ་ཟེར་དེ། ང་རང་ཚོ་གི་མདུན་ལ་ཡོད་པའི་ཅ་ལག་དངོས་པོ་ལ་སོགས་པ་དང་། སྤུ་གུ་ཚོ་གི་འཛིན་གྲྭ་སློབ་གྲྭ་ལ་འགྲོ་ཡོང་དུས་ཤེས་དགོས་ཡ་གི་ཤེས་བྱ་སློབ་སྦྱོང་གི་རིགས་དང་། དེ་ནང་བཞིན་གྱི་བདེན་པ་གཉིས་ཀྱིས་བསྡུས་བཞག་པའི་ཤེས་བྱ་མཐའ་ཡས་པ་ཞིག་ཡོད་རེད། དེ་འདྲའི་གི་ཤེས་བྱ་ག་འདྲ་ཅིག་ཡིན་ན་ཡང་ང་ཚོ་ཤེས་པ་འདི་གི་ཐོག་ནས་འབད་བརྩོན་ཅིག་བསྟེན་པ་ཡིན་ན། ཤེས་བྱ་འདི་གའི་དེ་ཚང་མ་ཨ་ནི་སྣང་ཐུབ་ཡ་ཅིག་དང་རྟོགས་ཐུབ་ཡ་གི་ནུས་པ་དེ་ཡོད་རེད་ཟེར་བ་ད། ཡུལ་གསལ་བ་ཟེར་དེ། རང་བཞིན་གསལ་བ་ཟེར་གྱི་ནང་ལ་ཀུན་རྫོབ་པའི་རང་བཞིན་གསལ་བ་གཅིག་དོན་དམ་གྱི་རང་བཞིན་གསལ་བ་གཅིག་གཉིས་འགྲེལ་བཤད་རྒྱག་ཡོད་རེད། ཀུན་རྫོབ་པའི་རང་བཞིན་གསལ་བའི་གི་འགྲེལ་བཤད་རྒྱག་པ་ཡིན་ན་ནང་པའི་ལྟ་གྲུབ་ཀྱི་སྐད་ཆ་དེ་སླེབས་དགོས་པ་མ་རེད། ད་དེ་ག་འདྲས་སླེབས་དགོས་རེད་ལབ་ན། ཤེས་པ་ཟེར་ཡ་དེ་ཁོ་རང་གི་རང་བཞིན་ཅིག་ཡོད་རེད་བ། ཁོ་རང་གི་རང་བཞིན་དེ་ཨ་ནི་ཤེས་བྱ་ག་འདྲ་ཅིག་ཡིན་ན་ཡང་ཨ་ནི་སེལ་ཐུབ་ཡ་ཅིག་དང་རིག་ཐུབ་ཡ་ཅིག་གི་ནུས་པ་དེ་རང་ཆས་སུ་ཡོད་པ་དེ་ཨ་ནི་བསྟན་དགོས་རེད། རང་བཞིན་གསལ་བ་ཞེས་པའི་རང་བཞིན་དེ་གི་ཆོས་ཉིད་ཀྱི་རིག་པ། ཆོས་ཉིད་ཀྱི་རིག་པའི་གི་སྟེང་ནས་འགྲེལ་བཤད་རྒྱག་དགོས་རེད་བ། ཤེས་པ་དེ་གསལ་ཞིང་རིག་པ་ཆགས་ཡ་དེ་རྒྱུ་རྐྱེན་གཞན་ཅིག་གི་དབང་གིས་གསར་པ་ཆགས་པ་མ་རེད། དཔེར་ན། ཆུ་དེའི་རང་བཞིན་དེ་ཨ་ནི་ཅིག་གི་བསིལ་བ་རེད། ད་ཆུ་ཚ་བོ་ཟེར་ལབ་པ་ཡིན་ན་ཆུ་ཚ་བོ་ཟེར་ཡ་དེ་ཆུ་ཁོ་རང་གི་རང་བཞིན་མ་རེད། ནེ་ཅར་མ་རེད། མེ་བཏང་པའི་རྒྱུ་རྐྱེན་ཞིག་གི་ཐོག་ནས་ཨ་ནི་ཆུ་དེ་གཞི་ནས་ཚ་བོ་ཆགས་དགོས་པ་རེད། དེ་ནང་བཞིན་ང་ཚོའི་སེམས་དེ་གསལ་རིག་གི་རང་བཞིན་ལ་སླེབས་པ་དེ། མེ་བཏང་ནས་ཆུ་ཚ་བོ་ཆགས་པ་ནང་བཞིན་རྒྱུ་རྐྱེན་གཞན་གློ་བུར་བ་ཅིག་གིས་བཅོས་ནས་ཆགས་པ་རེད་པས་ཟེར་ན་མ་རེད། ནེ་ཅུ་རལ་ལི། ཁོ་རང་ཤེས་པ་རང་ཉིད་གྲུབ་ཙམ་ཉིད་ནས་རང་བཞིན་ཁོ་རང་ནེ་ཅུ་རལ་ཁོ་རང་ཨ་ནི་གསལ་རིག་གི་རང་བཞིན་ལ་གནས་ཡོད་རེད་ཟེར་ནས་འདུག་སེ་མར་འགྲེལ་བཤད་རྒྱག་དུས་ཀུན་རྫོབ་པའི་རང་བཞིན་ཤེས་དགོས། ད་ཡང་ཤེས་པ་འདིའི་སྒང་ལ་གཏིང་རིང་པོའི་སྒང་ནས་ཤེས་པ་དེ་གི་རང་བཞིན་མཐར་ཐུག་ག་རེ་ཟེར་ནས་སྐད་ཆ་མར་ཕྱིན་ན། ཡང་བཏགས་དོན་བཙལ་ན་རྙེད་ཀྱི་མེད་པ། བརྟེན་ནས་འབྱུང་བ་ཡིན་ཙང་ལྟོས་མེད་རང་དབང་གིས་མེད་པའི་རང་བཞིན་སྟོང་པ་ཉིད་རེད་ཟེར་ཡང་འགྲེལ་བཤད་གཅིག་ཡོད་རེད། དེ་ཡང་ཟབ་ཏུ་ཕྱིན་པ་རེད། རེད་བ། འོ་ད་འདུག་བྱས་ནས་ངོ་བོ་གསལ་བ། རང་བཞིན། ངོ་བོ་གསལ་བ། ཡུལ་གསལ་བ། རང་བཞིན་གསལ་བ་གསུམ་དེ་གསལ་ཞིང་རིག་པ་ཞེས་པའི་གསལ་བའི་ཁྱད་ཆོས་ནང་ལ་ཡང་དགོངས་པ་བཞེས་དེ་རེད། ཟབ་པོ་འདུག་བ། གསལ་ཟེར་དུས། ད་རིག་པ་ཟེར་དུས་ཙམ་པ་ཨ་ལེ་དེ་ཞུ་བ། གསལ་ཟེར་གྱི་དཔེ་མཚོན་དེ་ཨ་ནི་མེ་ལོང་འདྲ་བོ་དེ་འདྲའི་ཨ་ནི་ཅིག་གློག་སྤར་བ་འདི་ཚོ་ལ་དཔེ་སྦྱར་ན་འགྲིག་གི་རེད། ད་གང་ལྟར་ཡུལ་གསལ་བ་དེ་བྱས། ད་རིག་ཟེར་དེ་ག་རེ་ལབ་པ་ཡིན་ན། ཨ་ནི་ཤེས་པ། ཧ་གོ་བ་དེ་རེད་ཟེར་ནས་འཛིན་པ་དེ་ལ་རིག་ཟེར་གོ་རེད། དཔེར་ན་ང་ཚོ་ནག་ཁུང་དཀྱིལ་ལ་ཡར་འགྲོ་བའི་སྐབས་ལ། ལམ་ཁ་ག་རེ་ཡིན་མིན་ཧ་མ་གོ་བ་བྱས་ཅིག་ཐེ་ཚོམ་ཟ་གི་ཟ་གི་འགྲོ་བའི་སྐབས་ལ་གློག་ཞུ་དེ་འདུག་སེ་སྤར་བ་ཡིན་ན། གློག་ཞུ་འོད་དེ་ལམ་ཁ་ལ་ཡར་ཏག་ཏག་འཁེལ་ཡོང་དུས་དེ་ལམ་ཁ་ལ་ལམ་ཁ་ཡིན་པ་ཏག་ཏག་ང་ཚོས་ངོས་འཛིན་ཐུབ་ཀྱི་འདུག་བ། རི་ཀོག་ནའི་ཛི་ཟེར་དེ་རེད་ད། བྱས་ཙང་དེ་སུ་རིག་པ་ཞེས་པའི་དོན་དེ་རི་ཀོག་ནའི་ཛི་དེ་འདི་ཡིན་པ་དེ་ངོ་ཤེས་པ། ད་ངོ་ཤེས་པ་ཟེར་ཡ་དེ་ལ་ཚད་མའི་རྒྱབ་རྟེན་ཡོད་པའི་ངོ་ཤེས་པ་གཅིག་ཚད་མའི་རྒྱབ་རྟེན་མེད་པའི་ངོ་ཤེས་པ་གཅིག་གཉིས་ཡོད་རེད། ཚད་མའི་རྒྱབ་རྟེན་ཡོད་པའི་ངོ་ཤེས་སོང་ན་ད་གིན་ངོ་ཤེས་པའི་བློ་དེ་ཡུལ་རྟོགས་པའི་བློ་ཆགས་ཀྱི་ཡོད་རེད། ཚད་མའི་རྒྱབ་རྟེན་མེད་པའི་ཨ་ནི་ངོ་ཤེས་པའི་བློ་དེ་ལོག་ཤེས་ཟེར་མཁན་དེ་ཆགས་ཀྱི་ཡོད་རེད། གང་ལྟར་ལོག་ཤེས་ཡིན་ནའི་ཤེས་པ་རེད། ཡུལ་རྟོགས་པའི་ཚད་མ་ཡིན་ནའི་ཤེས་པ་རེད། གང་ལྟར། ཤེས་པ་ཞེས་པ་དེ་གིས་ཡུལ་རིག་པ། ཡུལ་ངོས་འཛིན་ཐུབ་པ་དེའི་སྒང་ནས་གསུང་དགོས་པ་རེད། འོ་ད་དེ་དང་པོ་འདི་ཤེས་དགོས་རེད། ཤེས་པ་དང་བློ་ཟེར་གྱི་མཚན་ཉིད་དོན་དག་ཁོ་རང་མ་ཤེས་ན་དེའི་འོག་གི་དབྱེ་བ་དང་དེ་ཚོ་བྲལ་ཏེ་ཨ་ནི་ཅིག་ཞེ་དྲག་ཁག་པོ་རེད། བྱས་ཙང་དེ་ཡིན་དུས་དང་པོ་འདི་ཐུགས་ལ་ཡ་བཞག་དགོས་རེད། འདི་གཅིག་ཞུས། ད་འདི་ནས་མར་འགྲོ་ན། རྩ་བའི་ས་བཅད་གསུམ་པ། རྩ་བའི་ས་བཅད་གསུམ་པ་དེ་གི་ནང་ལ་ཨ་ནི་ག་རེ་ཡོང་གི་ཡོད་རེད། བློ་ལ་བདུན་དུ་དབྱེ་ཚུལ་ཟེར་སླེབས་པ་རེད། རེད་སོང་ཨ། ད་དེ་ནང་ལ་དང་པོ་མངོན་སུམ། གཉིས་པ་རྗེས་དཔག་གསུམ་པ་ཡིད་དཔྱོད། བཞི་པ་སྣང་ལ་མ་ངེས། ལྔ་པ་བཅད་ཤེས། དྲུག་པ་ལོག་ཤེས། བདུན་པ་ཐེ་ཚོམ་ཟེར་དེ་རེད། རེད་སོང་ཨ། ད་ད་ལྟ་འདིའི་ནང་ལ་ཡ་ཨ་ནི་ག་རེ་ཟེར་རེད། བློ་རིག་འདི་ལ་ནང་པ་སངས་རྒྱས་པས་བདུན་དུ་དབྱེ་བ་ཟེར་ནས་བཞག་དགོས་ཡ་གི་གནད་འགག་ག་རེ་ཐུག་རེད་ཟེར་དེ་མདོར་བསྡུས་ཞུས་པ་ཡིན་ན། དང་པོ་ང་རང་ཚོའི་གི་རྒྱུད་ལ་ཡ་སྤྱིར་བཏང་ཟེར་དགོས་རེད་ད། པའི་ཤེས་པ་རེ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 ་ནས་ཟེར་དགོས་མ། སྤྱིར་བཏང་ང་རང་ཚོའི་སེམས་ཀྱི་ནང་ལ་ཨ་ནི་བློ་སྐྱེ་སྟངས་ཀྱི་རིམ་པའི་དབང་དུ་བྱས་པ་ཡིན་ན། ད་དང་པོ་འདི་འདྲའི་འདྲ་བ་ཅིག་རེད་དེ། དང་པོ་ང་ཚོ་ལ་ཡ་ག་རེ་ཡོང་གི་ཡོད་རེད་ལབ་ན། ལོག་ཤེས་གཅིག་དང་སྣང་ལ་མ་ངེས་ཟེར་བཞི་པ་དང་དྲུག་པ་གཉིས་འདི་ང་ཚོ་ལ་སླེབས་ཀྱི་ཡོད་རེད་ད། སྐབས་རེ་སྐབས་རེ་པའི་སེམས་པའི་རྨོངས་ལྡན་རྨོངས་ནས་རྨོངས་པའི་དབང་གིས་ཨ་ནི་ཡུལ་ཕྱིན་ཅི་ལོག་ཏུ་འཛིན་པའི་ལོག་ཤེས་སྐྱེ་གི་ཡོད་རེད། སྐབས་རེ་སྐབས་རེ་ཡང་རྨོངས་པའི་དབང་གིས་ཡུལ་དེ་ཨ་ནི་སོ་སོའི་ངོས་ནས་སྣང་ལ་མ་ངེས་པ། ཅིག་བློ་ལ་ཅིག་ཤར་བ་ཡིན་པ་ཅིག་ལ་འདི་རེད་བྱས་ནས་ངོས་འཛིན་བྱེད་མ་ཐུབ་པ་དེ་འདྲ་ཡོད་རེད། ད་དེ་འདྲ་ཡོད་པ་ཡིན་པ་ཡིན་ཙང་ད་དང་པོ་ཉིད་ལ་ག་རེ་བྱེད་དགོས་རེད་ལབ་ན། ལོག་ཤེས་ལབ་ཡས་དེ་ད་བློ་སྡུག་ཤོས་ཡིན་ཙང་དེ་མེད་པ་བཟོས་ནས། དེ་མེད་པ་བཟོ་ཡས་དེ་ཐལ་འགྱུར་ལ་བརྟེན་ནས་ཁ་སང་ཞུ་ཡས་དེ་ཡུལ་འཇལ་བའི་ཐབས་ ཐལ་འགྱུར་དང་གཏན་ཚིགས་འདུག་བ། ཐལ་འགྱུར་ལ་བརྟེན་ནས་ལོག་ཤེས་དེ་མེད་པ་བཟོས་ནས། ལོག་ཤེས་དེ་འགྱུར་བ་ཅིག་ཕྱིན་ནས། དོན་འདི་དང་འདི་རེད་བསམ་པ་ཅིག་ལ་གཏན་མ་འཁེལ་བའི་སྣང་ལ་མ་ངེས་ཆགས། ད་འདི་འདྲ་གཅིག་ལ་ཡ། ཨ་ནི། དཔེར་ན་ཆ་བཞག་ན། སྒྲ་འདི་དངོས་ཡོད་གནས་ཚུལ་མི་རྟག་པ་རེད་བ། སྒྲ་མི་རྟག་པ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་མི་རྟག་པ་རེད་བ། ཡིན་ནའི་བློ་ལ་ཡ་སྒྲ་རྟག་པ་ཡིན་བསམ་བསྡད་པའི་ལོག་ཤེས་དེ་ཨ་ནི་ཏོག་ཙམ་འགྱུར་བ་བཏང་ནས། སྒྲ་དེ་མི་རྟག་པ་ཡིན་པ་གཏན་མ་འཁེལ་ན་ཡང་། ཨ་ནི་ཅིག་སྒྲ་མི་རྟག་པ་ཡིན་པ་འདྲ་བོ་ཅིག་བློ་ལ་ཤར་གྱི་འདུག་ཡིན་ནའི་ག་འདྲ་ཡིན་ན་ཟེར་ཅིག་ད་དེ་ནས་གང་འཚམ་གཞུག་གུ་དེ་ལ་ཐོས་པ་བྱས་ཐོས་པ་བྱས་ཐོས་པ་བྱས་ནས། དེ་འདྲའི་གི་བློ་དེ་ཨ་ལས་ལོག་ཤེས་བྱས། དེ་ནས་ཐེ་ཚོམ་ལ་ཕྱིན། ལོག་ཤེས་དེ་ཐེ་ཚོམ་འགྲོ། ཐེ་ཚོམ་ཟེར་ཡ་དེ་ག་རེ་རེད་ཟེར་ན། ཨོ། མི་རྟག་པ་ཡང་ཡིན་ས་རེད་ད། རྟག་པ་ཡང་ཡིན་ས་རེད་ད། སྤྱིར་བཏང་ཐེ་ཚོམ་ལ་རིགས་གསུམ་ཡོད་རེད་བ། མཐའ་གཅིག་ག་ཚོད་རེད། ཨ་ནི་དོན་མི་འགྱུར་གྱི་ཐེ་ཚོམ། དོན་འགྱུར་གྱི་ཐེ་ཚོམ། ཆ་མཉམ་པའི་ཐེ་ཚོམ་ཡོད་རེད་བ། ད་ལྟ་ང་རང་ཚོ་ཚན་རིག་སྤྱིའི་འགྲོ་སྟངས་ཐོག་ནས་བཤད་ན་ཆ་མཉམ་པའི་ཐེ་ཚོམ་ལ་སླེབས། ཨོ་ད་འདི་མི་རྟག་པ་ཡང་ཡིན་ཆོག་གི་རེད། རྟག་པ་ཡང་ཡིན་ཆོག་གི་རེད་ཟེར་དཀྱིལ་དེ་སླེབས། ད་འདི་སླེབས་ཚར་བའི་གཞུག་གུ་དེ་ལ་ཐེ་ཚོམ་དེ་ག་ལེ་ག་ལེ་འགྱུར་བ་ཕྱིན་ནས་ད་གསུམ་པ་ཡིད་དཔྱོད་ཆགས་འགྲོ་གི་རེད། ད་ཡིད་དཔྱོད་དེ་ཆགས་པའི་སྐབས་ལ་ག་རེ་རེད། སྒྲ་མི་རྟག་པ་རེད་ཟེར་ནས་འཛིན་པ་གཅིག་ལ། ཡིན་ན་ཡང་རྒྱུ་མཚན་ཡང་དག་གི་ཐོག་ནས་ཐག་ཆོད་པ་ཅིག་མེད་བསྡད་མཁན། དེ་ལ་ཡང་ཡིད་དཔྱོད་ཚུལ་གྱི་རྟོག་པ་ཟེར་དེ་རེད། བློ་རྟོག་པ་ཚད་དང་ལྡན་པ་དེ་མ་རེད། ཡུལ་རྟོགས་པའི་བློ་ཚད་ལྡན་དེ་མ་རེད། ཡིན་ནའི་ཡིད་དཔྱོད་ཚུལ་གྱིས་ད་དེ་འདྲ་རང་རེད་ཟེར་ནས་འཛིན། ད་ད་དུང་འདིའི་སྒང་ལ་ཡང་རྒྱུ་མཚན་བཀོད་བཀོད་བཀོད། རྒྱུ་མཚན་ཡང་དག་བསམ་བློ་བཏང་བཏང་བཏང་ནས་ཡིད་དཔྱོད་ཀྱི་བློ་དེ་ག་ལེ་ག་ལེ་འགྱུར་བ་ཕྱིན་པའི་ཐོག་ནས་ག་རེ་ཆགས་ཀྱི་ཡོད་རེད་ལབ་ན། རྗེས་དཔག་ཟེར་མཁན་དེ་ཆགས་ཀྱི་ཡོད་རེད་ད། རེད་སོང་ང་། རྗེས་དཔག་གི་བློ་དེ་ཆགས་ཀྱི་ཡོད་རེད། ད་རྗེས་དཔག་གི་བློ་དེ་ཆགས་ཡོང་དུས་དཔེར་ན་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་བློ་ཆགས་རེད་ད། ད་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་དེ་ཆགས་ཡོང་དུས་གཏན་འཁེལ་ཚར། ད་སྒྲ་མི་རྟག་པ་རེད་ཟེར་ངེས་ཤེས་རྙེད་རེད། ད་ངེས་ཤེས་རྙེད་པའི་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་དེ་ལ་ཡང་ནས་ཡང་དུ་གོམས་འདྲིས་བྱས། ཡང་ནས་ཡང་དུ་གོམས་འདྲིས་བྱས། ཡང་ནས་ཡང་དུ་གོམས་འདྲིས་བྱས་ནས། ད་གིན་རྗེས་དཔག་གི་སྐབས་ལ་སྒྲ་མི་རྟག་པ་དོན་སྤྱིའི་ཚུལ་གྱིས་རྟོགས་བསྡད་པ་དེ། ཡང་ནས་ཡང་དུ་གོམས་འདྲིས་བྱས་ནས་དོན་སྤྱི་གི་སྣང་བ་ཐམས་ཅད་ནུབ་ནས། དེ་འདྲའི་གི་རྗེས་དཔག་སྐབས་ལ་བློ་དེ་རྟོག་པ་རེད་བ། ད་ཁོ་དོན་སྤྱི་གི་སྣང་བ་ཡོད་རེད་བ། ད་རྗེས་དཔག་རྟོག་པའི་སྐབས་ཀྱི་དོན་སྤྱི་གི་སྣང་བ་ནུབ་ཡོང་དུས་ཙམ་པ་རྗེས་དཔག་དེ་འགྱུར་བ་ཕྱིན་ནས་རྣལ་འབྱོར་མངོན་སུམ་ཟེར་མཁན་ཅིག་ཆགས་ནས་མངོན་སུམ་ཆགས་ད། དེའི་སྐབས་ལ་ཨ་ནི་ཡུལ་གང་དང་གང་རྟོགས་པ་གཅིག་ལ་ཡང་དོན་སྤྱི་དང་འདྲེས་ནས་རྟོགས་པ་མ་ཡིན་པ། དོན་སྤྱི་དང་མ་འདྲེས་པ་གསལ་པོ་ཞེ་པོ་ཅིག་གི་ཐོག་ནས་རྟོགས་ཐུབ་མཁན་ཆགས་རེད། དེ་ཡིན་དུས་མངོན་སུམ་བྱས། ད་དེ་མངོན་སུམ་གྱི་སྐབས་ལ་ཡང་མངོན་སུམ་ཚད་མ་ཡིན་པའི་སྐབས། བཅད་ཤེས་ཡིན་པའི་སྐབས་གཉིས་ཡོད་རེད། ད་ཐོག་མར་སྒྲ་མི་རྟག་པ་གསལ་བར་རྟོགས་མཁན་གྱི་མངོན་སུམ་དེ་ཚད་མ་རེད། ད་དེ་འདྲའི་མངོན་སུམ་དེ་ཚད་མ་བཞག་ནས་སྐད་ཅིག་གཉིས་པ་ཕན་ཆད་ནས་ཨ་ནི་ག་རེ་ཆགས་འགྲོ་གི་རེད། ཨོ་བཅད་ཤེས་ཟེར་ནས་ཨང་ཀི་ལྔ་པ་བཅད་ཤེས་ཆགས་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་། ང་རང་ཚོ་དཔེ་ཆའི་ནང་ལ་གོ་རིམ་མངོན་སུམ་རྗེས་དཔག་ཡིད་དཔྱོད་སྣང་ལ་མ་ངེས། བཅད་ཤེས་ལོག་ཤེས་ཐེ་ཚོམ་འདུག་འགྲོ་གི་རེད་དེ། ཕ་གི་བསམ་བློ་གཏོང་བའི་རིམ་པ། ང་ཚོ་བློ་ཡི་ནང་ལ་བློ་སྐྱེ་སྟངས་ཀྱི་རིམ་པའི་ཐོག་ནས་བལྟས་ཡིན་ན་ད་ལྟ་ངས་ཞུས་བསྡད་པའི་དེ་རེད། དེ་འདྲ་ཡིན་ཙང་བློ་རིག་བདུན་དུ་དབྱེ་བ་ཟེར་ནས་བདུན་ལ་དབྱེ་དགོས་ཡ་དེ་ད་ག་ས་གྲངས་ཀ་བདུན་ཡོད་རེད་ལབ་པ་ཙམ་མ་ཡིན་པ་གནད་འགག་ཞེ་པོ་ཅིག་ཡོད་རེད། དེ་གཅིག་ཨ་ནི་ཐུགས་ལ་ཡ་བཞག་འགྲིག་སོང་ཨ། འོ་དེ་གཅིག་བྱས། ད་གཞི་ནས་དེ་ནས་མར་ཅིག་འགྲོ་ན། ཡ། རྩ་བའི་ས་བཅད་བཞི་པ་བློ་ལ་གསུམ་དུ་དབྱེ་བ། ད་འདི་ད་རིང་ཞུ་གི་མེད། དུས་ཚོད་ཏོག་ཙམ་འདང་ས་མ་རེད། ངས་འདི་ནང་ལ་བྲིས་ཡོད། གྲུབ་མཐའ་འོག་མས་འདོད་ཀྱང་ཐལ་འགྱུར་བས་མི་འདོད་ཟེར་བ། གྲུབ་མཐའ་འོག་མས་འདོད་ཀྱང་ཐལ་འགྱུར་བས་མི་འདོད་ལབ་ཡ་དེ། སྤྱི་མཚན་གཟུང་ཡུལ་དུ་བྱས་པའི་བློ་རྟོག་པ་དེ་ཐལ་འགྱུར་བས་ཁས་ལེན་གྱི་རེད། ད་རང་མཚན་གཟུང་ཡུལ་དུ་བྱས་པའི་བློ་ཟེར་ཡ་དེ་དབུ་མ་ཐལ་འགྱུར་བས་ཁས་ལེན་གྱི་ཡོད་མ་རེད། གང་ཟག་ཐལ་འགྱུར་བའི་ལུགས་ལ་རང་མཚན་ཟེར་དེ་ཡོད་མ་རེད། རང་མཚན་མེད་ཙང་རང་མཚན་གཟུང་ཡུལ་དུ་བྱས་པའི་ཨ་ནི་བློ་ཚད་མ་གཅིག་གིས་འགྲེལ་བཤད་རྒྱག་ནས་མངོན་སུམ་རིག་དེ་འདྲ་ཡིན་ཟེར་འགྲེལ་བཤད་རྒྱག་ཡ་དེ་ཡོད་མ་རེད། རང་མཚན་གཟུང་ཡུལ་དུ་བྱས་སོང་ན་འཁྲུལ་ཚར་རེད་བ། ད་དེ་ནས་མེད་པ་གསལ་སྣང་ཅན། མེད་པ་གསལ་སྣང་གཟུང་ཡུལ་དུ་བྱས་པའི་བློ་དེ་ཐལ་འགྱུར་བས་ཤེས་ཀྱི་རེད། ཤེས་ཀྱི་རེད་དེ། གཉིས་པ་དེ་ཤེས་ཀྱི་མེད་ཙང་བློ་ལ་གསུམ་དུ་དབྱེ་བ་ཟེར་གྱི་ཚིག་འདི་བེད་སྤྱོད་བཏང་མ་རེད་ཐལ་འགྱུར་བས། རེད་བ། དེ་ཡིན་ཙང་འདི་ང་ཚོ་ད་ལྟ་ཞུ་མི་དགོས་པ་བྱེད་ཀྱི་ཡིན། ད་འདི་རེད། ནང་པའི་གྲུབ་མཐའ་སྨྲ་བ་སྤྱི་ཡོངས་ཀྱིས་ཨ་ནི་ད་བློ་ལ་དབྱེ་བ་ཕྱེ་ཡོང་དུས་བདུན་དུ་དབྱེ་བ་དེ་གཅིག་བྱས། ད་དེ་ནང་ནས་གཙོ་བོ་དེ་གཉིས་སུ་དབྱེ་བ་དེ་རེད། དེ་ཡིན་ཙང་ད་གཉིས་སུ་དབྱེ་བ་དེ་མར་ཞུས་ན། རྩ་བའི་ས་བཅད་ལྔ་པ་བློ་ལ་གཉིས་སུ་དབྱེ་ཚུལ། དབང་ཤེས་དང་ཡིད་ཤེས་གཉིས་སུ་དབྱེ་བ། དབང་ཤེས་དང་ཡིད་ཤེས་གཉིས། རྟོག་པ་དང་རྟོག་མེད་ཀྱི་ཤེས་པ་གཉིས། འཁྲུལ་པ་དང་མ་འཁྲུལ་བའི་ཤེས་པ་གཉིས། སེལ་འཇུག་གི་བློ་དང་སྒྲུབ་འཇུག་གི་བློ་ཟེར། ད་སེལ་འཇུག་གི་བློ་དང་སྒྲུབ་འཇུག་གི་བློ་གཉིས་དེ་ལ་ཨ་ནི་ནང་པའི་མཁས་དབང་ཚོ་ལ་དཔྱད་པ་ཡོད་རེད། ཐལ་འགྱུར་བའི་ལུགས་ལ་སེལ་འཇུག་གི་བློ་དང་སྒྲུབ་འཇུག་གི་བློ་ཁས་ལེན་གྱི་མ་རེད་གསུང་མཁན་གྱི་མཁས་པ་རིགས་གཅིག་ལེན་གྱི་རེད་གསུང་མཁན་གྱི་མཁས་པ་རིགས་གཅིག་གཉིས་ཡོད་རེད། བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པ་བློ་བཟང་རྒྱ་མཚོ་བྱས་པ་ཡིན་ན་ཁས་ལེན་གྱི་རེད། བཞག་ཆོག་གི་རེད། བཞག་ན་མཚན་ཉིད་འདུག་སེ་ཡིན་ཟེར་ཡོད་རེད། དེ་ཡིན་ཙང་ངས་འདི་ནང་བཅུག་པ་ཡིན། འདི་མ་གཏོགས་ཡང་མཁས་པ་འགའ་ཤས་ཀྱིས་ཡང་ཡོད་མ་རེད་གསུང་མཁན་ཡོད་རེད། ད་འདི་གསལ་པོ་ཞུ་ཡ་བྱས། ད་དེ་ནས་ཚད་མ་དང་ཚད་མིན་གྱི་བློ་ཟེར་གཉིས། སེམས་དང་སེམས་བྱུང་ཟེར་ནས་གཉིས་རེད། འོ་ཡ། སེམས་དང་སེམས་བྱུང་གཉིས་རེད། ད་དེ་ནང་ནས། དེང་རབས་ཚན་རིག་དང་ནང་པ་སངས་རྒྱས་པའི་ཚན་རིག་ནང་པའི་ཚན་རིག་གཉིས་ཀྱི་བར་དུ་དེ་ལ་ད་ཞིབ་འཇུག་བྱེད་དགོས་ཡ་དང་དཔྱད་པ་བྱེད་དགོས་ཡ་གནད་འགག་ཆེ་ཤོས་གཅིག་དེ་དབང་ཤེས་དང་ཡིད་ཤེས་གཉིས་སུ་དབྱེ་བ་དེ་ཆགས་བསྡད་ཡོད་རེད། དེ་སྔ་ཕན་ཆད་ཀྱི་ཚན་རིག་པ་མང་ཆེ་བ་གིས་ཤེས་པའི་སྐོར་འདུག་བཤད་པ་དང་དབང་ཤེས་སྐོར་དེ་བཤད་པ་མ་གཏོགས་ཡིད་ཤེས་སྐོར་ཞེ་དྲག་གསུང་ཐུབ་ཀྱི་མི་འདུག་བ། རེད་བ། ད་ནང་པའི་ཚན་རིག་གི་ནང་ལ་ཡིད་ཤེས་སྐོར་དེ་ད་དུང་རྒྱས་པ་ཡོད་རེད། དབང་ཤེས་ལས་ཡིད་ཤེས་རྒྱས་པ་ཡོད་རེད། ད་ཨ་ལེ་ངས་ལ་འདི་ཞུས་ན། དབང་ཤེས་ཟེར་ཡ་དེ་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་བརྟེན་ནས་སྐྱེས་པའི་ཤེས་པ་གཅིག་ལ་ཨ་ནི་དབང་ཤེས་ཟེར་གྱི་ཡོད་རེད་ད། ད་དབང་ཤེས་ཀྱི་ངོ་བོ་དང་དབང་ཤེས་ཀྱི་གྲུབ་སྟངས་སྐད་ཆ་བཤད་ཡོང་དུས་ནང་པ་སངས་རྒྱས་པས་ཨ་ནི་པྲ་ཏཱི་ཙ་ས་མུ་པ་ཏ་ཟེར་རྟེན་འབྱུང་གི་རིགས་པ་ལ་བརྟེན་ནས་འགྲེལ་བཤད་རྒྱག་དགོས་པ་རེད། དབང་ཤེས་ཟེར་དེ། བྱས་ཙང་དབང་ཤེས་འགྲེལ་བཤད་རྒྱག་ཡོང་དུས་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བའི་འགྲེལ་བཤད་ཅིག་རྒྱག་དགོས་པ་ཡིན་ཙང་རྐྱེན་གསུམ་ཟེར་སྐད་ཆ་དེ་སླེབས་པ་རེད་ད། དམིགས་རྐྱེན་ཟེར་གཅིག་བདག་རྐྱེན་ཟེར་གཅིག་དེ་མ་ཐག་རྐྱེན་ཟེར་གཅིག་གསུམ་བཤད་པ་རེད། བྱས་ཙང་དབང་ཤེས་ཀྱི་རིགས་དཔེར་ན་ང་རང་ཚོའི་དཔེར་ན་འདི་བོ་ཏོལ་འདུག་བ། ཆུ་བོ་ཏོལ་དེ་འཛིན་པའི་མིག་ཤེས་གཅིག་ཨ་ནི་ཡོང་བ་ལ་རྐྱེན་གསུམ་དགོས་རེད། དམིགས་རྐྱེན་ཆུ་བོ་ཏོལ་དེ་དགོས་ཀྱི་ཡོད་རེད་ད། དམིགས་རྐྱེན། བདག་རྐྱེན་ཁོ་མིག་ཤེས་ཡིན་ཙང་བརྟེན་ས་གི་མིག་དབང་ཟེར་མཁན་གཅིག་ནང་གི་གཟུགས་མིག་དབང་ཟེར་མཁན་གཅིག་དགོས་རེད་བདག་རྐྱེན། ད་དེའི་སྒང་ལ། མིག་ཤེས་དེ་ཤེས་པ་ཡིན་པའི་ཆ་ནས་ཤེས་པ་གསལ་ཙམ་རིག་ཙམ་ཡིན་ཙང་དེའི་ཉེར་ལེན་ལ་འགྲོ་མཁན་གྱི་རྒྱུ་སྔ་མ་དེ་མ་ཐག་རྐྱེན་ཟེར་མཁན་གཅིག་ཨ་ནི། ཡིད་ལ་བྱེད་པའི་ཤེས་པ་སྔ་མ་གཅིག་སྔོན་ལ་འགྲོ་དགོས་རེད། དེ་འདྲའི་གི་དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་གསུམ་ལ་བརྟེན་ནས་ཨ་ནི། མིག་གི་ཤེས་པ་སྐྱེ་གི་ཡོད་རེད། དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་གསུམ་ལ་བརྟེན་ནས་རྣ་བའི་ཤེས་པ་སྐྱེ་གི་ཡོད་རེད། སྣའི་ཤེས་པ་སྐྱེ་གི་ཡོད་རེད། ལྕེའི་ཤེས་པ་སྐྱེ་གི་ཡོད་རེད། ལུས་ཀྱི་ཤེས་པ་སྐྱེ་གི་ཡོད་རེད་ཟེར་ནས་དབང་ཤེས་ལྔ་དེ་རྐྱེན་གསུམ་ལ་བརྟེན་ནས་སྐྱེ་སྟངས་ཀྱི་འགྲེལ་བཤད་རྒྱག་དགོས། ད་འདི་ད་ལྟ་ཚན་རིག་པ་མཉམ་དུ་དེང་རབས་ཚན་རིག་པ་མཉམ་དུ་གྲོས་བསྡུར་བྱེད་པའི་སྐབས་ལ་དམིགས་རྐྱེན་ལས་སྐྱེས་པ་དང་བདག་རྐྱེན་ལས་སྐྱེས་པ་དེ་ཐུན་མོང་བ་རེད། ཁས་ལེན་དགོས་རེད། ད་གནད་འགག་དེ་དེ་མ་ཐག་རྐྱེན་འདི་ལ་ཨ་ནི། ཡུལ་དེ་དང་དེ་ཡིད་ལ་བྱེད་པའི་ཤེས་པ་སྔ་མ་གཅིག་དགོས་ཀྱི་ཡོད་མེད་ཀྱི་སྐོར་ལ་ཨ་ནི་དཔྱད་པ་བྱས་ནས་ནང་པའི་ངོས་ནས་ནང་པའི་ཚན་རིག་གི་ཐོག་ནས་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། ད་འདི་གནད་འགག་གཅིག་རེད། ད་འདི་འདྲའི་སྒང་ལ་སྐད་ཆ་བཤད་ཡོང་དུས་ཙམ་པ་ཨ་ནི་གཞི་ནས་རྣམ་ཤེས་མིན་པའི་རྣམ་ཤེས་ཀྱི་ཉེར་ལེན་མིན་པའི་ཕྱིར་ཡང་འགྲུབ་ཟེར་ཡས་ཀྱི་གནད་འགག་འདི་ཚོ་གྲས་དེ་ཚང་མ་དེ་ཐོན་ཡོང་གི་ཡོད་རེད། འོ་ད་དེ་རེད། ད་འདི་ཚོ་ས་བོན་ཙམ་དུ་བྱས་ནས་གཞུག་མ་ཞིབ་འཇུག་བྱེད་ཡ་ལ་ཕན་ཐོགས་ཡོད་རེད། དེ་བྱས། ད་དེ་ནས་ཡིད་ཤེས། ཡིད་ཤེས་ཟེར་ཡ་དེ་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་ཀྱི་དབང་པོ་ལ་བརྟེན་ནས་སྐྱེས་པའི་ཤེས་པ་གཅིག་ལ་ཡིད་ཤེས་ཟེར་གྱི་ཡོད་རེད། ད་འདི་ནང་ལ་ཡིད་ཀྱི་དབང་པོ་ཟེར་སོང་ཨ། ཡ་གི་སྒང་ལ་མིག་གི་དབང་པོ་ཟེར་སོང་ཨ། བྱས་ཙང་ད་འདི་ཟེར་དུས་ཁྱེད་ཚ་ད་ཡ་གི་མིག་ཤེས་དེ་མིག་གི་དབང་པོ་ལ་སྐྱེས་ཤག་མིག་གི་དབང་པོ་དེ་ནང་གཟུགས་རེད་ཤག་ད་ཡིད་ཤེས་དེ་ཡིད་ཀྱི་དབང་པོ་ལ་སྐྱེས་རེད། ད་དེ་ཡང་ནང་གཟུགས་མེད་འགྲོ་བསམ་པའི་བསམ་བློ་འཁོར་བའི་ཉེན་ཁ་ཡོད། ང་ཚོ་སྔོན་མ་ཆུང་དུས་འདི་འཁྲུག་མྱོང་ཡོད། བྱས་ཙང་ད་ག་རེ་ཞུ་གི་ཡིན་ལབ་ན། ཡིད་ཀྱི་དབང་པོ་ལ་བརྟེན་ནས་སྐྱེས་ཤེས་པའི་ཡིད་དབང་དེ་ཡིད་ཤེས་རེད། རེད་སོང་ཨ། མིག་དབང་དང་མིག་དོན་གཅིག་པ་ནས་ཡིད་དབང་དང་ཡིད་དོན་གཅིག་པའི་བར་ཟེར་ལབ་ནས་གསུངས་ཡོང་དུས་ཡིད་དབང་དེ་ཡིད་རང་རེད། ཡིད་རང་རེད་སོང་ཨ། ཡིད་དབང་ཟེར་ཡ་དེ་ཡིད་རེད། དེ་འདྲ་ཡིན་པ་ཡིན་ཙང་། ད་ཡིད་ཤེས་དེ་སྐྱེ་ཡོང་དུས་ག་འདྲས་སྐྱེ་གི་རེད་ཟེར་དུས་ཡང་རྟེན་འབྱུང་གི་ཐོག་ནས་འགྲེལ་བཤད་བརྒྱབ་ནས་ཨ་ནི་ག་རེ་གསུང་གི་ཡོད་རེད་ལབ་ན་དེ། རྐྱེན་གསུམ་མམ་གཉིས་ལས་སྐྱེ། བྱས་ཙང་། ཡིད་ཀྱི་ཤེས་པ་གི་རིགས་འགའ་ཤས་རྐྱེན་གསུམ་ལ་བརྟེན་ནས་སྐྱེ་གི་རེད། དཔེར་ན་གཟུགས་འཛིན་ཡིད་མངོན་ལབ་པ་ཡིན་ན། ཆུའི་བོ་ཏོལ་འདི་འཛིན་པའི་ཡིད་ཀྱི་ཤེས་པ་ལབ་ན་རྐྱེན་གསུམ་ལ་བརྟེན་ནས་སྐྱེ་རེད། དམིགས་རྐྱེན་བོ་ཏོལ་འདི་བྱས། བདག་རྐྱེན་ཡིད་དབང་བྱས། དེ་མ་ཐག་རྐྱེན་དེ་ཡིད་ལ་བྱེད་པའི་ཤེས་པ་སྔ་མ། དེ་ད་ག་རང་འགྲིག་སོང་ཨ། ད་དགོང་དག་ང་ཚོ་མར་ཉལ་གྱི་རེད་བ། ཉལ་བྱས་རྨི་ལམ་ཅིག་བཏང་གི་འདུག་བ། རྨི་ལམ་གྱི་ཤེས་པ་འདྲ་པོ་འདི་ཚོ་གྲས་དེ་ཡིད་ཀྱི་ཤེས་པ་རེད། ཡིན་ནའི་དེ་ཚོ་ཡིད་ཤེས་དེ་ཚོ་གྲས་དེ་ལ་དམིགས་རྐྱེན་ཡོད་མ་རེད། དགོས་ཡ་ཡོད་མ་རེད། བདག་རྐྱེན་དང་དེ་མ་ཐག་རྐྱེན། བདག་རྐྱེན་དེ་ཡིད་ཤེས་ཁོ་རང་ཉེར་ལེན་བྱེད་མཁན་གྱི་རྒྱུ་དེ་བྱས། དེ་མ་ཐག་རྐྱེན་དེ་ག་རེ་ཡོང་སྲིད་པ་རེད། ཉིན་གུང་མིག་གིས་འདྲ་མི་འདྲ་མཐོང་། རྣ་བས་འདྲ་མི་འདྲ་ཐོས། དེའི་བག་ཆགས་དེ་སེམས་སྒང་ལ་ཡར་བཞག་ནས་ཨ་ནི་ཤར་ཡོང་གི་ཡོད། དེ་ཡིན་ཙང་དམིགས་རྐྱེན་བདག་རྐྱེན་དང་དེ་འགྲིག་གོ་རེད། དེ་མ་གཏོགས། བདག་རྐྱེན་དང་དེ་མ་ཐག་རྐྱེན་ལས་ལོགས་སུ་དམིགས་རྐྱེན་ཟེར་ཅིག་དེ་ཡོད་ན་ཡིད་ཤེས་དེ་རྨི་ལམ་གྱི་ཤེས་པ་སྐྱེ་གི་རེད། དེ་མེད་ན་རྨི་ལམ་གྱི་ཤེས་པ་སྐྱེ་གི་མ་རེད་ཟེར་གྱི་དམིགས་པའི་རྐྱེན་གཅིག་སྟོན་ཡ་གཅིག་དགོས་ཀྱི་ཡོད་རེད་པས། དགོས་མ་རེད། ད་མིག་ཤེས་ལ་ཡིན་ན་དགོས་འདུག་བ། བོ་ཏོལ་འཛིན་པའི་མིག་ཤེས་ལབ་ཚར་ན་བོ་ཏོལ་ཡོད་ན་སྐྱེ་གི་རེད། བོ་ཏོལ་མེད་ན་སྐྱེ་གི་མ་རེད། དེ་ནང་བཞིན་གྱི་རྨི་ལམ་གྱི་ཤེས་པ་ལ་དེ་འདྲའི་ངེས་པར་དུ་དགོས་མ་རེད། དེ་འདྲ་ཡིན་ཙང་རྐྱེན་གསུམ་མམ་གཉིས་ལ་བརྟེན་ནས་སྐྱེ་རེད། འོ་ད་འདི་གཅིག་མཁྱེན་པ་བྱས། ཨ་ལས། ད་དེ་ནས་འདི་གཞུག་གུ་དེ་ལ། རྟོག་པ་དང་རྟོག་མེད་ཀྱི་ཤེས་པ། ད་འདི་གནད་འགག་ཞེ་པོ་ཆགས་རེད་ད། ནང་པའི་གི་གསུང་རབ་ཀྱི་ནང་ལ་ཤེས་པ་ལ་རྟོག་མེད་ཀྱི་ཤེས་པ་ཡོད་པ་མ་ཟད་རྟོག་པའི་ཤེས་པ་ཟེར་མཁན་ཅིག་ཡོད་རེད། འགྲེལ་བཤད་འདི་སྐྱོན་དགོས་རེད། ད་ཡང་དེང་རབས་ཚན་རིག་གི་ནང་ལ་དེ་འདྲའི་གསལ་པོ་ཡོད་མ་རེད། རྟོག་མེད་ཀྱི་ཤེས་པ་ཟེར་དེ་གི་ད་མིང་དེ་ག་རེ་ནས་མེད་ནས་དབང་ཤེས་དེ་ཚོ་ཡིན་པ་ཡིན་ཙང་དེ་ཚོ་སྤྲད་དེ་ཡོད་མ་རེད་ཟེར་བར་དེ་ཡོད་རེད་ཟེར་ཁས་ལེན་བྱེད་བར། ཡིན་ན་ཡང་རྟོག་པའི་ཤེས་པ་ཟེར་དུས་དབང་ཤེས་མ་ཡིན་མཁན་སྐད་ཆ་ཅིག་བཤད་ཡོང་དུས་ཏོག་ཙམ་ཅིག་ཨ་ནི་མ་རེད་ཡོད་མ་རེད་ད་ཟེར་གོ་བ་མ་རེད་དེ་ག་འདྲ་རེད་ཟེར་ནས་ད་དོ་སྣང་ཅིག་སླེབས་དགོས་རེད་ད། དེ་འདྲ་ཡིན་ཙང་ནང་པའི་གསུང་རབ་ནང་ལ་ཐག་བཅད་ནས་སྔ་མ་ནས་གསུངས་ཚར་ཡོད་རེད། ད་འདི་ག་རེ་རེད་འདུག་ཟེར་ན། རྟོག་པ་ཟེར་ཡ་དེ་སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་ཟེར་བ་རེད། ད་རྟོག་པ་ཟེར་མཁན་དེ་རྟོག་པའི་མཚན་ཉིད་དེ་ལ་སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག། རྟོག་མེད་ཀྱི་ཤེས་པའི་མཚན་ཉིད་དེ་ལ་སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་པ་དང་བྲལ་བའི་རིག་པ་ཟེར་ལབ་རེད། དེ་བྲལ་ཟེར་དུས་མ་ཡིན་པ། མེད་པ་མ་ཡིན་པའི་དོན་རེད། ད་འདི་ནང་ལ་དཀའ་ངལ་ཆེ་བ་དེ་ག་རེ་ཡོད་རེད་ལབ་ན། རྟོག་པའི་གི་སྐད་ཆ་བཤད་ཡོང་དུས་སྒྲ་དོན་འདྲེས་རུང་དུ་འཛིན་ཟེར་གྱི། སྒྲ་དོན་ཟེར་ན་ག་འདྲ་ཅིག་ལ་རེད། འདྲེས་རུང་ཟེར་ན་ག་འདྲ་ཅིག་རེད། ཟེར་ཡས་ཀྱི་ད་འདི་རེད། འདི་ཟེར་ཡོང་དུས་ཙམ་པ་འདི་མདོར་བསྡུས་ཅིག་ཞུས་པ་ཡིན་ན། མཁས་པ་སོ་སོ་གི་གསུང་ཚུལ་མང་པོ་ཡོད་རེད། ད་ཚང་མ་ཞུས་བསྡད་ན་འདི་བྱེད་ཀྱི་རེད་བ། ད་ང་རང་གི་དགེ་བའི་བཤེས་གཉེན་གྱིས་གསུངས་པ་གཞི་བཞག་བྱས་ནས་ཞུས་པ་ཡིན་པ་ཡིན་ན། སྒྲ་ཟེར་གྱི་ནང་ལ་སྒྲ་སྤྱི་ཟེར་མཁན་དེ་ཡོད་ཡིན་པ་རེད། དོན་ཟེར་གྱི་ནང་ལ་དོན་སྤྱི་ཟེར་གྱི་ཡོད་རེད། སྒྲ་སྤྱི་དང་དོན་སྤྱི་ཟེར་གྱི་གཉིས། ད་སྒྲ་སྤྱི་དང་དོན་སྤྱི་ཟེར་གྱི་གཉིས་ཟེར་དེ་ག་འདྲས་ཅིག་ལབ་དགོས་རེད་ཟེར་ན། དཔེར་ན་ང་རང་ཚོ་སྤུ་གུ་ཚོའི་ནང་ལ་ལྷ་ས་མཐོང་མ་མྱོང་ཡ་ཅིག་ཡོད་རེད་པ། བོད་ཟེར་གྱི་ས་ཆ་མཐོང་མ་མྱོང་ཡ་ཡོད་རེད་པ། ད་དེ་འདྲས་ཅིག་ལ་བོད་ཟེར་དེ་ས་ཆ་དེ་འདྲས་ཡོད་རེད་ད་དེ་འདྲས་ཡོད་རེད་ད་ཟེར་ནས་ས་བཀྲ་དང་བཅས་པ། པར་དང་བཅས་པ་དེ་འདྲའི་འགྲེལ་བཤད་ཅིག་བརྒྱབ་ནས་བློ་ལ་ཡ། དགེ་རྒན་གྱིས་བོད་ཀྱི་ས་ཆ་ཨ་ནི་འགྲེལ་བཤད་བརྒྱབ་པའི་སྒྲ་དེ་ལ་བརྟེན་ནས་ཨ་ནི་སྤུ་གུ་དེའི་རྒྱུད་ལ་བོད་ཀྱི་ས་ཆ་དེ་འདྲ་ཅིག་རེད་ཟེར་ནས་ངོས་འཛིན་ཐུབ་པའི་རྟོགས་པ་ཅིག་སྐྱེ་གི་ཡོད་རེད། དེའི་སྐབས་ཀྱི་རྟོག་པ་དེ་ལ་སྣང་དེ་ཡ་དེ་ལ་མིང་ག་རེ་བཏགས་དགོས་པ་རེད་ལབ་ན། རྟོག་པ་ལ་སྣང་བའི་སྣང་བ་དེ་ལ་དོན་སྤྱི་ཟེར་གྱི་རེད། ཡིན་ནའི་དོན་སྤྱིའི་སྒང་ལ་སྣོན་པའི་མིང་སྒྲ་སྤྱི་ཡང་ལབ་ཀྱི་རེད། ག་རེ་ཟེར་ལབ་ཡིན་ན། སྒྲ་སྤྱི་ཞེས་པའི་སྤྱི་དེ་དོན་སྤྱི་རང་བྱས། དེའི་སྒང་ལ་སྒྲ་ལ་བརྟེན་ནས་གཙོ་བོར་སྐྱེས་བསྡད་པའི་རྟོག་པ་ལ་སྣང་བའི་སྤྱི་ཡིན་ཙང་སྒྲ་སྤྱི་ཟེར་མིང་སྣོན་པའི་དེ་བརྒྱབ་པ་ད། ད་ང་རང་ཚོ་སྤུ་གུ་ཚོ་གིས་མིག་གིས་འགྲེལ་བཤད་རྒྱུན་རིང་མ་བརྒྱབ། སོ་སོ་ཕར་ཚུར་འགྲོ། སྡེ་བ་འགྲོ་ནས་ཁ་སང་སྔོན་མ་ངས་མཐོང་མི་འདུག་དེ་ཤིང་སྡོང་ཅིག་འདུག་ལབ་ནས་ཤིང་སྡོང་སྙིང་རྗེ་བོ་མེ་ཏོག་སྙིང་རྗེ་བོ་ཅིག་མཐོང་ན། མཐོང་པའི་གཞུག་གུ་དེ་སོ་སོའི་ཁང་པ་ནང་ལ་སླེབས་ནས་ད་གིན་ངས་གཅིག་མཐོང་སོང་ཟེར་ནས་དྲན་གསོ་ཞིག་བཏང་ན། ད་རྟོག་པ་འདི་ལ་ད་གིན་མིག་གིས་མཐོང་བསྡད་པའི་མེ་ཏོག་གསར་པ་ཅིག་འཛིན་པའི་རྟོག་པ་སྐྱེ་གི་འདུག་བ། དེ་འདྲའི་གི་རྟོག་པ་དེ་ལ་མེ་ཏོག་སྣང་བའི་སྣང་བ་ཅིག་ཤར་གི་འདུག་བ། དེ་འདྲའི་སྣང་བ་དེ་མི་གཞན་དག་ཅིག་གིས་འདི་མེ་ཏོག་རེད་ད་འདི་ཨེ་འདྲ་རེད་ད་ཟེར་ནས་འགྲེལ་བཤད་བརྒྱབ་པའི་སྒྲ་ལ་བརྟེན་ནས་བྱུང་མ་རེད་བ། རང་གི་མིག་གིས་མཐོང་བའི་དོན་དེ་ཏག་ཏག་རྟོག་པ་ལ་ཤར་བའི་སྣང་བ་རེད་བ། དེ་ཚོའི་མིང་ལ་ག་རེ་ཟེར་གི་རེད། སྒྲ་སྤྱི་མ་ཡིན་མཁན་གྱི་དོན་སྤྱི་ལ་རེད། སྒྲ་སྤྱི་ཡིན་ན་ཡང་འདྲ་དོན་སྤྱི་ཡིན་ན་ཡང་འདྲ་དོན་སྤྱི་ཡིན་དགོས་རེད། ཡིན་ནའི་ཁྱད་པར་ག་རེ། སྒྲ་ལ་བརྟེན་ནས་སྐྱེས་པ་གཅིག་དང་སྒྲ་ལ་མ་ལྟོས་ནས་སྐྱེས་པའི་སྣང་བ་གཅིག་རྟོག་པ་ལ་སྣང་བའི་སྣང་བ་གཉིས་ཡོད་རེད། ད་སྒྲ་ལ་བརྟེན་ནས་སྐྱེས་པའི་རྟོག་པ་ལ་སྣང་བའི་སྣང་བ་དེ་དོན་སྤྱིའི་སྒང་ལ་མིང་ག་རེ་བཏགས་རེད། སྒྲ་སྤྱི་བྱས། སྒྲ་ལ་མ་ལྟོས་ནས་སྐྱེས་པའི་རྟོག་པ་ལ་སྣང་བའི་སྣང་བ་དེ་ལ་དོན་སྤྱི་ཙམ་གྱི་ཨ་ནི་ཐ་སྙད་དེ་སྦྱར། ད་སྒྲ་དོན་འདྲེས་རུང་དུ་འཛིན་ཟེར་དུས་འཛིན་ཡག་དེ་ག་རེ་རེད། ཤེས་བྱ་དེ་རེད། དཔེར་ན་ཆ་བཞག་ན། མེ་ཏོག་འཛིན་པའི་རྟོག་པ་དེ་གིས་མེ་ཏོག་དེ་འཛིན་སྟངས་ཀྱི་ཡུལ་བྱས་དེ་རེད། ཡིན་ན་ཡང་རྟོག་པས་ཀྱིས་མེ་ཏོག་དེ་འཛིན་ཡོང་དུས་ག་འདྲས་སེ་འཛིན་གྱི་ཡོད་རེད་ལབ་པ་ཡིན་ན། རྟོག་པ་ལ་མེ་ཏོག་སྣང་བའི་སྣང་བ་དོན་སྤྱི་ཅིག་ཤར་ནས་དོན་སྤྱི་དེ་ཡི་བརྒྱུད་ནས་འཛིན་དགོས་པ་རེད། ད་དོན་སྤྱི་དེ་ལ་སྒྲ་ལ་བརྟེན་མ་བརྟེན་གཉིས་ཡོད་ཙང་སྒྲ་ལ་བརྟེན་པ་ཡིན་ན་ཡང་འདྲ། སྒྲ་ལ་མ་བརྟེན་པ་ཡིན་ན་ཡང་འདྲ། དེ་འདྲའི་གི་སྒྲ་སྤྱི་དོན་སྤྱི་གང་རུང་ཅིག་བཞག་དེ་འདྲའི་སྒྲ་སྤྱི་དོན་སྤྱི་གང་རུང་གི་ཐོག་ནས་བརྒྱུད་ནས་དོན་དེ་འཛིན་པ་ཡིན་ཙང་སྒྲ་དོན་འདྲེས་རུང་དུ་འཛིན་ཟེར་ཡ་དེ་རེད། གང་ལྟར་སྒྲ་སྤྱི་དོན་སྤྱི་དེ་དང་དོན་གཉིས་དེ་འདྲེས་དགོས་རེད་ད། འདྲེས་ནས་ཨ་ནི་དོན་དེ་འཛིན་དགོས་རེད། ད་གོ་བདེ་པོ་ཅིག་ཞུ་གི་ཡིན་ད། དཔེ་ཅིག་རྟོག་པའི་གི་ཨ་ནི་ཡུལ་དེ་རེད་ཟེར་ནས་ངོས་འཛིན་བྱེད་སྟངས་དང་། རྟོག་མེད་ཀྱི་ཤེས་པ་གི་ཡུལ་དེ་རེད་ངོས་འཛིན་བྱེད་སྟངས་ལ་ཁྱད་པར་ཡོད་རེད། ད་ལྟ་རྟོག་པ་བཤད་པའི་སྐབས་ལ་ཡུལ་ངོས་འཛིན་བྱེད་སྟངས་ག་འདྲས་རེད་ཟེར་ན། ངས་དཔེ་ཅིག་བཀོད། མཁས་པ་རྣམས་ཀྱི་གསུང་རྒྱུན་རེད། ད་ག་བ་ག་མ་རེད། དཔེར་ན་སོ་སོའི་ངོས་ནས་རྟ་འདྲ་པོ་ཅིག་གི་ཨ་ནི་ལག་པས་ཟིན་དགོས་བསམ་པ་ཡིན་ན། ད་རྟ་དེ་ལག་པས་ཟིན་དགོས་བསམ་ཡོང་དུས་རྟ་དེ་གི་མཇིང་པ་ལ་ཐག་པ་ཞིག་བཏགས། ཐག་པ་དེ་སོ་སོའི་ལག་པས་ཀྱིས་ཟིན་ཡོང་དུས་ང་ཚོ་ཁ་ནས་ག་རེ་ལབ་ཀྱི་རེད། ངའི་ལག་པས་རྟ་ཟིན་ཡིན་ལབ་ཀྱི་རེད་བ། ཡིན་ནའི་ངའི་ལག་པས་རྟ་ཟིན་ཡིན་ལབ་ཀྱི་རེད་དེ། ལག་པ་གིས་རྟ་དེ་ཁ་ཐུག་རྗེན་པ་ཁོ་རང་ཟིན་ཡོད་མ་རེད་བ། ཐག་པའི་བརྒྱུད་ནས་ཟིན་པ་རེད་བ། བྱས་ཙང་ཐག་པ་ཞིག་འདུག་བ། འོ་དེ་ད་ལག་པ་དེ་ག་རེ་རེད། རྟོག་པ། ཐག་པ་དེ་ག་རེ་རེད། རྟོག་པ་ལ་སྣང་བའི་དོན་སྤྱི། ཐག་པའི་བརྒྱུད་ནས་རྟ་འཛིན་ཞེས་པའི་རྟ་དེ་འཛིན་སྟངས་ཀྱི་ཡུལ་གྱི་འཇུག་ཡུལ་ཨ་ནི་དོན་དེ་རེད། དེ་འདྲ་ཡིན་ཙང་རྟོག་པས་དོན་འཛིན་ཟེར་ཡ་དེ་རྟོག་པས་དོན་སྤྱི་བརྒྱུད་ནས་དོན་འཛིན། དཔེར་ན་ལག་པས་ཐག་པ་བརྒྱུད་ནས་རྟ་བཟུང་། གླང་གོག་བཟུང་། ར་བཟུང་། ལུག་བཟུང་ཟེར་དེ་རེད། ད་ཅིག་ཏོག་གསལ་རུ་འགྲོ་སོང་བས། འོ་འདུག་སེ་བྱས། ད་རྟོག་མེད་ཀྱི་ཤེས་པ་དེ་ཚོ་གྲས་དེ་གི་དོན་འཛིན་ཟེར་ཡ་དེ་ཐག་པ་དེ་དགོས་མ་རེད་ད། ལག་པས་ཀྱི་ཁ་ཐུག་རྟ་ཟིན་པ་ནང་བཞིན་རྟོག་མེད་ཀྱི་ཤེས་པ་ཡུལ་ལ་ཡ་འཇུག་སྟངས་དེ་ཁ་ཐུག་ཐད་ཀར་འཇུག་གི་ཡོད་རེད། འོ་ད་ཁྱད་པར་དེ་རེད། དེ་ཅིག་ཞུས་ནས་དེ་ག་ཅིག་བཞག་བཞག་ན་རྟོག་པ་དང་རྟོག་མེད་ཀྱི་ཤེས་པ་ཟེར་དེ། ད་དེ་ནས་འདི་ཞུ་གི་དེ་ལ་མ་རེད། འཁྲུལ་པ་དང་མ་འཁྲུལ་བའི་ཤེས་པ། ད་བློ་ཡི་ནང་ལ་འཁྲུལ་མཁན་གྱི་བློ་གཅིག་མ་འཁྲུལ་མཁན་བློ་གཅིག་གཉིས་ཡོད་རེད། དེ་དབྱེ་བ་ཕྱེ་ཡ་གལ་ཆེན་པོ་རེད། རེད་བ། སེམས་ཅན་གྱི་ཐལ་འགྱུར་བའི་ལུགས་གཞི་བཞག་བྱས་པ་ཡིན་པ་ཡིན་ན། སེམས་ཅན་གྱི་སེམས་ཀྱི་ནང་ནས་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཟག་མེད་ཡེ་ཤེས་མ་གཏོགས་པའི་ཤེས་པ་ཚང་མ་འཁྲུལ་ཤེས་རེད། ག་རེ་བྱས་ནས་ཟེར་ན། རང་གི་མཚན་ཉིད་གྲུབ་པ་སྣང་གི་ཡོད་པའི་ཆ་ནས་འཁྲུལ་ཟེར་དགོས་པ་རེད། དེ་ཡིན་དུས་འཁྲུལ་ཤེས་ཟེར་ཡ་དེ་ཧ་ཅང་རྒྱ་ཆེན་པོ་རེད་འདུག་བ། ཐལ་འགྱུར་བ་གཞི་བཞག་བྱས་ན། ཐལ་འགྱུར་བ་མ་བྱས་པ་ཡིན་པ་ཡིན་ན་ཡང་ཁོ་རང་བཤད་སྟངས་ཅིག་ཡོད་རེད་བ། ད་ད་ལྟ་ངེད་ཀྱི་གྲུབ་མཐའི་ཡང་རྩེ་ཐལ་འགྱུར་བ་དེ་གཙོ་བོ་ཆགས་ཀྱི་ཡོད་ཙང་དེ་ཐོག་ནས་ཞུས། ད་མ་འཁྲུལ་བའི་ཤེས་པ་ལབ་ཡོང་དུས་ཙམ་པ། ད་གང་ལྟར་སློབ་པའི་ལམ་གྱི་གནས་སྐབས་ལ་ཟག་མེད་ཡེ་ཤེས་དེ་གཅིག་རེད། ཨ་ནི་སངས་རྒྱས་ཀྱི་ས་ཡི་ཤེས་པ་ཐམས་ཅད་མ་འཁྲུལ་བའི་ཤེས་པ་རེད། འོ་འདུག་བྱས་ནས་གང་ལྟར་རང་གི་སྣང་ཡུལ་ལ་འཁྲུལ་བའི་རིག་པ་བྱས། མདོ་སྡེ་པ་དང་སེམས་ཙམ་པ་རང་རྒྱུད་པ་མན་ཆད་བྱས་ན་རྟོག་པ་ཀུན་འཁྲུལ་ཤེས་ཡིན། ཐལ་འགྱུར་བ་བྱས་ན་ད་གིན་ལབ་ཡིན་པ་ཟག་མེད་ཡེ་ཤེས་མ་གཏོགས་པའི་སེམས་ཅན་གྱི་ཤེས་པ་ཚང་མ་འཁྲུལ་ཤེས། མ་འཁྲུལ་བའི་ཤེས་པ་རང་གི་སྣང་ཡུལ་ལ་མ་འཁྲུལ་བའི་རིག་པ་བྱས། མངོན་སུམ་ཀུན་མ་འཁྲུལ་བའི་ཤེས་པ་ཟེར་ཡ་དེ་རང་རྒྱུད་པ་མན་ཆད་ཀྱི་ལྟ་གྲུབ་གཞིར་བཟུང་བྱས། ད་དེ་ནས་དེ་འདུག་བ་དེ། ཐལ་འགྱུར་བའི་ལུགས་ལ། མཉམ་གཞག་ཟག་མེད་ཡེ་ཤེས་མ་གཏོགས་པའི་ཤེས་པ་ཀུན་རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་བའི་ཆ་ནས་འཁྲུལ་ཤེས་སུ་གསུངས། འཁྲུལ་ཤེས་དང་ཚད་མ་མི་འགལ། ཆོས་དེ་ལ་འཁྲུལ་ན་ཆོས་དེ་མ་རྟོགས་མི་དགོས། རང་རྒྱུད་པ་མན་ཆད་ལ་ཆོས་དེ་ལ་འཁྲུལ་ན་ཆོས་དེ་མ་རྟོགས་དགོས་རེད། ཡིན་ན་ཐལ་འགྱུར་བས་འདི་དགོས་མ་རེད་གསུངས་རེད། ད་འདི་ཚོ་ཨ་ལེ་ཨ་ལེ་འདི་ག་བཞག་ན། ད་དེ་ནས་མར་འགྲོ། སེལ་འཇུག་གི་བློ་དང་སྒྲུབ་འཇུག་གི་བློ་གཉིས་བྱས། རང་ཡུལ་ལ་བརྡ་དབང་གིས་འཇུག་པ། རང་ཡུལ་ལ་དངོས་དབང་གིས་འཇུག་པ་འདི་ད་རིང་ཞེ་དྲག་ཞུ་མི་དགོས་བྱས། ད་ཚད་མ་དང་ཚད་མིན་ཟེར་དེ་ཧ་ཅང་གལ་ཆེ་བ་ཅིག་འདི་རེད་ད། ཡོད་མེད་ཟེར་དེ་ཚད་མས་དམིགས་མ་དམིགས་ཀྱི་ཐག་བཅད་པ་རེད། ཚད་མས་དམིགས་མ་དམིགས་ཀྱི་ཐག་བཅད་པ་ལ་ཚད་མ་ཟེར་མཁན་དེ་ག་འདྲ་ཅིག་གི་ཐོག་ནས་བཞག་གི་རེད་དེ་རེད། ད་དེ་ལ་ཚད་མ་ལ་སྒྲ་བཤད་ལེགས་སྦྱར་སྐད་དུ་པྲ་མ་ཎ་བྱས། བོད་སྐད་དུ་དང་པོ་དང་རབ་ལ་འཇུག་ཟེར་ད། པྲ་མ་ཎ་ཞེས་པ་དེ་པྲ་ཞེས་པ་དེ་དང་པོ་དང་རབ། མ་ཎ་ཟེར་དེ་འཇལ་བ། འཇལ་བ། རྟོགས་པ། ཨ་ནི་འཇུག་པ་ཟེར་དེ་བྱས། ད་དེ་ལ་ཡང་དང་པོར་འཇལ་བ་ཟེར་ནས་པྲ་མ་ཎ་ཞེས་པའི་ཚིག་དང་པོར་འཇལ་བ་ཞེས་པའི་འགྲེལ་བཤད་རྒྱག་མཁན་དེ་དབུ་མ་རང་རྒྱུད་པ་མན་ཆད་བྱས། རང་ཡུལ་གྱི་གཙོ་བོ་འཇལ་བ་ཟེར་བ་ལ་འགྲེལ་བཤད་རྒྱག་མཁན་དེ་དབུ་མ་ཐལ་འགྱུར་བ་བྱས། འདུག་བྱས་ནས་པྲ་མ་ཎ་གི་ཚད་མའི་གི་སྒྲ་བཤད་ལ་མི་འདྲ་བ་གཉིས་ཡོད་རེད་བྱས། ད་དེ་ནས་མཚན་ཉིད། གསར་དུ་མི་སླུ་བའི་རིག་པ། ད་རང་རྒྱུད་པ་མན་ཆད་ལ་གསར་དུ་ཟེར་ཨུ་ཚུགས་རྒྱག་དགོས་པ་ད། གསར་དུ་མི་སླུ་བའི་རིག་པ་དེ་ཚད་མའི་མཚན་ཉིད་ལབ་པ་རེད། ཐལ་འགྱུར་བ་ཡིན་ན་རང་ཡུལ་གྱི་གཙོ་བོ་ལ་མི་སླུ་བའི་རིག་པ་གསུངས་རེད། དེ་ཡིན་དུས་ཁ་ཁ་ཡོད་རེད། ད་ལྟ་དེ་རང་རྒྱུད་པ་མན་ཆད་ཀྱི་གསར་དུ་མི་སླུ་བའི་རིག་པ། གསར་དུ་ཟེར་དེ་ཐོག་མར་རྟོགས་པ། གསར་དུ་ཟེར་དུས་ཐོག་མར་ཞེས་པའི་དོན་རེད། ཐོག་མར་རྟོགས་པ། དང་པོར་མཇལ་བ་རེད་བ། ད་རྒྱབ་རྟེན་གྱི་ལུང་དྲངས་བསྡད་ན་དུས་ཚོད་འགོར་གི་རེད་བ། དང་པོར་མཇལ་བ་ཟེར་དེ་བྱས། དེ་ནས་མཁས་གྲུབ་རིན་པོ་ཆེ་གིས་བྱས་ན་ཡིན་གཅིག་མིན་གཅིག་དང་པོ་དགོས་མི་འདུག་རང་དབང་དུ་མཇལ་ན་འགྲིག་གི་རེད་གསུངས་རེད། མཁས་གྲུབ་ཀྱི་སྡེ་བདུན་ཡིད་ཀྱི་མུན་སེལ་ལ་འགྲེལ་སོང་བ། དེ་ལ་ཡང་མཁས་པའི་དཔྱད་པ་ཡོད་དེ་བྱས། གང་ལྟར་གསར་དུ་མི་སླུ་བའི་རིག་པ་ཟེར་དུས་ཐོག་མར་རྟོགས་མཁན་གྱི་བློ། ཡང་ན་རང་དབང་དུ་རྟོགས་པའི་བློ་ཟེར་འདུག་སེ་འདྲ་བོ་ཅིག་ད་འདུག་སེ་བྱས། ད་འདི་དབྱེ་བ་དེ་ལ་གཉིས་བྱས། མངོན་སུམ་ཚད་མ། རྗེས་དཔག་ཚད་མ་བྱས། ཞར་བྱུང་ཚད་འབྲས་གཞལ་གསུམ་གྱི་སྐོར་དེ་ཡང་དོ་སྣང་སྤྲད་དགོས་རེད། རེད་བ། ཚད་མ་ཟེར་དུས་རྟོགས་མཁན་གྱི་བློ་ཚད་མ་དེ་བྱས། འབྲས་བུ་ཟེར་ཡ་དེ་ལ་རང་དང་བདག་ཉིད་གཅིག་པའི་འབྲས་བུ། ཨ་ནི་ཚད་མའི་ཡུལ་རྟོགས་པ་དེ་བྱས། རང་དང་བདག་ཉིད་ཐ་དད་པའི་འབྲས་བུ། ཡང་ན་བར་དུ་ཆོད་པའི་འབྲས་བུ་དང་མ་ཆོད་པའི་འབྲས་བུ་གཉིས་ཡོད་པའི་ནང་ནས་བར་དུ་ཆོད་པའི་འབྲས་བུ་དེ་ཚད་མ་རང་གི་འབྲས་བུར་གྱུར་པའི་ཨ་ནི་གཅིག་ཚད་མ་བཅད་ཤེས་ག་ཚ། ཚད་མ་རང་གི་འབྲས་བུར་གྱུར་པའི་བཅད་ཤེས་ཀྱི་བློ་ཡོད་རེད། ཡང་ཚད་མ་རང་གི་འབྲས་བུར་གྱུར་པའི་ཐར་པ་དང་ཐམས་ཅད་མཁྱེན་པ་གི་ད་གང་ལྟར་རྟོགས་མཁན་གྱི་བློ་ཡང་ཡོད་རེད། གང་ལྟར་བར་དུ་ཆོད་པའི་འབྲས་བུ་དང་མ་ཆོད་པའི་འབྲས་བུ་ཟེར་ཡ་གི་གཉིས་ཡོད་རེད། ཚད་འབྲས་གཞལ་ཟེར་ཡ་དེ་ཚད་མས་རྟོགས་ཡ་གི་ཡུལ་དེ་བྱས། དེ་གསུམ་ལ་ཚད་འབྲས་གཞལ་གསུམ་གྱི་ཨ་ནི་སླེབས་པ་རེད། གོ་བདེ་བོ་བཤད་པ་ཡིན་པ་ཡིན་ན་འདི་འདུག་བ། དཔེར་ན་ངའི་ལག་པ་ལ་ཡ་ཆུ་བོ་ཏོལ་འདུག་བ། ཚད་འབྲས་གཞལ་གསུམ་གྱི་ནང་ནས་གཞལ་ཟེར་གཞལ་བྱ་འདི་བྱས། བོ་ཏོལ་རྟོགས་མཁན་གྱི་མིག་ཤེས་ཚད་མ་འདུག་བ། དེ་ཚད་འབྲས་གཞལ་གསུམ་གྱི་ནང་ནས་ཚད་མ་བྱས། བོ་ཏོལ་རྟོགས་མཁན་གྱི་མིག་ཤེས་ཚད་མའི་གི་བོ་ཏོལ་རྟོགས་པའི་ཨ་ནི་གྲུབ་འབྲས་ཅིག་འདུག་བ། འོ་དེ་ག་རེ། ཚད་འབྲས་གཞལ་གསུམ་གྱི་ནང་གི་འབྲས་བུ་རེད། དེ་འདྲ་ཡིན་ཙང་བོ་ཏོལ་གཞལ་བྱ། བོ་ཏོལ་རྟོགས་པའི་ཚད་མ་ཚད་མ། བོ་ཏོལ་རྟོགས་པའི་ཚད་མའི་གི་བོ་ཏོལ་རྟོགས་པ་དེ་ཚད་མའི་གི་འབྲས་བུ། འོ། དེ་ཚད་མའི་འབྲས་བུ་ལ་སྐྱེད་བྱེད་འབྲས་བུ་ཡིན་དགོས་མ་རེད། ཚད་མའི་འབྲས་བུ་ལ་བཞག་བྱའི་འབྲས་བུ་ཡོད་གསུངས་རེད། དེ་ཡིན་ཙང་བཞག་བྱའི་འབྲས་བུ་དབང་དུ་བཏང་ན་བོ་ཏོལ་རྟོགས་པ་དེ། སྐྱེད་བྱ་ཡི་འབྲས་བུ་དབང་དུ་བཏང་ན། བོ་ཏོལ་རྟོགས་པའི་ཚད་མ་དེ་གི་སྐད་ཅིག་གཉིས་པར་གྱུར་པའི་བཅད་ཤེས་ལྟ་བུ། འོ་ད་དེ་འདྲས་བཞག་ནས་ད་འདུག་སེ་བྱས། མདོར་བསྡུས་ཅིག་བྱས། ད་ཚད་མིན་གྱི་བློ། ཚད་མིན་གྱི་བློ་ཟེར་དུས་ཚད་མ་མ་ཡིན་མཁན་གྱི་བློ། མཚན་ཉིད་དེ་ལ་རང་གི་འཇུག་ཡུལ་ལ་བསླུ་བའི་རིག་པ་དེ་ཚད་མིན་གྱི་བློ། མཚན་གཞི་དེ་ལ་ལོག་ཤེས་ཀུན། དཔེར་ན། གཅིག་གིས་ཐག་ཁྲ་སྦྲུལ་མ་ཡིན་པ་ལ་སྦྲུལ་འཛིན་པའི་བློ། གངས་རི་སྔོན་པོ་མ་ཡིན་པ་ལ་གངས་རི་སྔོན་པོ་འཛིན་པའི་བློ། མཁྲིས་པ་ན་བའི་སྐབས་ལ་ཤོག་གུ་སེར་པོ་མ་ཡིན་པ་ལ་ཤོག་གུ་ག་ཚ། ཤོག་གུ་དཀར་པོ་དེ་སེར་པོ་མ་ཡིན་པ་ལ་སེར་པོ་འཛིན་པའི་བློ་ལྟ་བུ། དེ་འདྲའི་གི་བློ་ལོག་ཤེས་ཀྱི་རིགས་མང་པོ་ཡོད་རེད། སྡུག་ས་ནས་བཤད་པ་ཡིན་ན་སེམས་བྱུང་ཁ་ཐུག་ལ་ཐོན་གྱི་རེད། རྩ་ཉོན་དྲུག་ཉེ་ཉོན་20་ཟེར་དེ་ཚོ་ཚང་མ་ལོག་ཤེས་ཤ་སྟག་རེད། དུས་མ་འགྲོ། ད་གཞི་ནས་དེ་ལས། སེམས་དང་སེམས་བྱུང་གཉིས་སུ་དབྱེ་བ། ད་སེམས་དང་སེམས་བྱུང་གཉིས་སུ་དབྱེ་བ་ཟེར་ཡ་དེ་ཨ་ནི་ཧ་ཅང་གལ་ཆེན་པོ་རེད། ནང་པའི་སེམས་ཁམས་རིག་པ་གི་ནང་ནས་གལ་ཆེ་བ་གཅིག་དེ་དེ་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་དེའི་ནང་ལ་གཙོ་སེམས་ཟེར་དེ་ག་འདྲ་ཡིན་པའི་སྐོར། སེམས་བྱུང་ག་འདྲ་ཡིན་པའི་སྐོར། སེམས་དང་སེམས་བྱུང་གཉིས་ཀྱི་ཁྱད་པར་ག་འདྲ་ཡིན་པའི་སྐོར། སེམས་བྱུང་ལ་དབྱེ་ན་ག་འདྲ་ག་འདྲ་ཡོད་པའི་སྐོར་བྱས་ནས་སྡེ་ཚན་བཞི། དེའི་ནང་ནས་དང་པོ། གཙོ་སེམས་ལ། མཚན་ཉིད་དེ་རང་གི་འཁོར་དུ་བྱུང་བའི་སེམས་བྱུང་དང་མཚུངས་པར་ལྡན་པ། ད་པཎ་ཆེན་ཡིག་ཆ་གཞི་བཞག་བྱས་ནས། རང་གི་འཁོར་དུ་བྱུང་བའི་སེམས་བྱུང་དང་མཚུངས་པར་ལྡན་པ་དེ་སེམས་ཀྱི་མཚན་ཉིད་ཟེར། ད་དེ་ཚོ་དུས་ཁོ་གཙོ་སེམས་ཡིན་མིན་དེ་ཁོ་གི་འཁོར་ལ་སེམས་བྱུང་ཡོད་མེད་ཅིག་ལྟ། ཁོ་ཡི་འཁོར་ལ་སེམས་བྱུང་ཅིག་ཡོད་པ་ཅིག་བྱུང་ན། སེམས་བྱུང་དེ་དང་མཚུངས་པར་ལྡན་བསྡད་མཁན་གྱི་བློ་དེ་ལ། རང་གི་འཁོར་དུ་བྱུང་བའི་ལ་ར་ད། སོ་སོ་གི་འཁོར་ཡིན་དགོས་ར་ད། སོ་སོ་གི་འཁོར་ཡིན་མཁན་གྱི་སེམས་བྱུང་དེ་དང་མཚུངས་པར་ལྡན་པའི་ཨ་ནི་བློ་དེ་ལ་ཡ་གཙོ་སེམས་ཟེར་གྱི་ཡོད་ར་ད། རེད་སོང་ཨ། དཔེར་ན་རྒྱལ་པོ་ལབ་ན་རང་གི་འཁོར་དུ་བྱུང་བའི་གཡོག་པོ་དེ་དང་ཨ་ནི་མཉམ་དུ་ཡོད་བསྡད་མཁན་གྱི་གཙོ་བོ་དེ་ལ་རྒྱལ་པོ་ལབ་དགོས་རེད་བ། འོ་དེ་ནང་བཞིན་འདྲ་པོ་ཅིག་གི་སྒང་ནས་བསམ་བཏང་ཡ་རེད། དཔེ་གོ་བདེ་པོ་བྱས་ན་དེ་བྱས། དབྱེ་བ། མིག་གི་རྣམ་པར་ཤེས་པ་ནས་ཡིད་ཀྱི་རྣམ་པར་ཤེས་པ། མིག་གི་རྣམ་པར་ཤེས་པ། མིག་ཤེས་ལབ་ན་གཙོ་སེམས་ཡིན་མཁན་ཡོད་རེད། སེམས་བྱུང་ཡིན་མཁན་ཡོད་རེད། མིག་གི་རྣམ་པར་ཤེས་པ་ཡིན་གཅིག་མིན་གཅིག་ལབ་པ་རེད། སེམས་དང་ཡིད་དང་རྣམ་ཤེས་གསུམ་དོན་གཅིག་ཡིན་ཙང་རྣམ་པར་ཤེས་པ་ལབ་ན་གཙོ་སེམས་ལ་གོ་དགོས་རེད། མིག་གི་རྣམ་པར་ཤེས་པ། རྣའི་རྣམ་པར་ཤེས་པ། སྣའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ། དེར་འདུག་ལབ་ན་གཙོ་སེམས་རྐྱང་རྐྱང་ཡིན་པ་རེད། རེད་སོང་ཨ། ད་དེ་ནས་དེའི་གཞུག་གུ་དེ་ལ་ཡང་སེམས་བྱུང་། སེམས་བྱུང་ལ་མཚན་ཉིད་ག་རེ། རང་གིས་ལབ་རྒྱུ་ཡོད་མ་རེད། ཁ་སང་ཁོ་རང་གཙོ་བོ་མ་རེད་བ། ད་རང་ཉིད་ལབ་དགོས་རེད། རང་ཉིད་འཁོར་དུ་ལྡན་པའི་སེམས་ཟེར་ཅིག་ཡོད་པ་བྱས། དེ་འདྲའི་སེམས་དེ་དང་མཚུངས་པར་ལྡན་གྱི་འདུག་ལྟ་བ། དཔེར་ན་གཡོག་པོའི་ངོས་ནས། གཡོག་པོ་ང་འཁོར་དུ་ལྡན་པའི་རྒྱལ་པོ་དེ་དང་ང་གཉིས་མཚུངས་པར་ལྡན་ལབ་པ་འདྲ་པོ་རེད་ད། སེམས་བྱུང་ཁོ་རང་གི་ངོས་ནས་རང་ཉིད་འཁོར་ཡིན་བསྡད་ས། སུའི་འཁོར། གཙོ་སེམས་ཡོད་ར། རང་ཉིད་འཁོར་དུ་ལྡན་ས་གི་གཙོ་སེམས་དེ་དང་མཚུངས་པར་ལྡན་པ་རེད་འདུག་མི་འདུག་བལྟ་དགོས་རེད། བྱས་ཙང་འོ་དེ་ལ་ཡ་སེམས་བྱུང་ཟེར་དགོས་རེད། གང་ལྟར་གཙོ་སེམས་ཟེར་དུས་རྒྱལ་པོ་ལྟ་བུ་ཅིག་བྱས། སེམས་བྱུང་ཟེར་དུས་ཙམ་པ་རྒྱལ་པོའི་འཁོར་འདྲ་པོ་ཅིག་བྱས། དེ་འདྲའི་ཅིག་སྒང་ནས་བསམ་བཏང་དང་ཨ་ལེ་གཉེར་དེ་བྱས། ད་ཨ་ལེ་འདིར་ད་གོ་བདེ་བོ་གི་དཔེ་རེད། དེ་མ་གཏོགས་ད་ག་རང་གི་གཙོ་སེམས་དང་སེམས་བྱུང་གཉིས་ཀྱི་ཅིག་གི་མཚུངས་ལྡན་འགྲོ་སྟངས་ཀྱི་གོ་བ་དཔྱིས་ཕྱིན་པ་དེ་ཡོང་གི་ཡོད་མ་རེད། ད་ལྟ་ག་རེ་ཟེར་དགོས་རེད། ནང་པའི་ཚན་རིག་གི་དེབ་ནང་ལ་འདི་གསུངས་འདུག་བ། དེ་ཙམ་གྱིས་སེམས་སེམས་བྱུང་གི་ཨ་ནི་གཙོ་འཁོར་གྱི་གོ་བ་འདི་གནད་དུ་ཆ་ཚང་བ་ཅིག་ཡོང་གི་མ་རེད་གསུངས་འདུག་འདི་བདེན་པ་རེད་ད། རེད་བ། ད་ད་ལྟ་ངེད་ཀྱིས་གོ་བདེ་བོ་ཅིག་ངང་ནས། ལྷག་པར་དུ་ལོ་གཞོན་པ་ཚོ་ལ་གོ་བདེ་བོ་ཡོང་བའི་ཐོག་ནས་ཞུས་བསྡད་པ་རེད་བ། དེ་རེད། སྒྲ་བཤད་དང་འབྲེལ་བའི་གོ་བ་བླངས་ན་འགྲིག་གི་རེད། དངོས་གནས་དྲང་གནས་ཀྱི་དོན་དག་གོ་བ་དེ་འདི་ཡོང་གི་མ་རེད། ད་འདི་གཞུག་དེ་ཞུ་རྒྱུ་བྱས། ད་དངོས་གནས་དྲང་གནས་དེ་ག་རེ་ཟེར་ན་འདི་རེད་དེ། གསུམ་པ། སེམས་སེམས་བྱུང་གཉིས་ཀྱི་ཁྱད་པར་ལབ་ཡ་དེ་རེད་ད། སེམས་སེམས་བྱུང་གཉིས་ཀྱི་ཁྱད་པར་དེ་སྐད་ཆ་བཤད་ཡོང་དུས། དོན་དག་ངོ་མའི་སྒང་ནས་འགྲོ་དུས་རྒྱལ་པོ་དང་ཨ་ནི་གཡོག་པོ་ཟེར་སྐད་ཆ་དེ་མིན་པ་བྱས། ད་དེ་འགྲོ་དེ། དང་པོ། དམིགས་པ་དང་བྱེད་ལས་ཀྱི་ལྡོག་ཆ་ནས་སེམས་སེམས་བྱུང་འཇོག་སྟངས་གཅིག་གཉིས་པ། ཡུལ་གྱི་ངོ་བོ་དང་ཁྱད་པར་རིག་པ་ཟེར་བ། རིག་པ་ཟེར་དུས་ཤེས་པ། ཡུལ་གྱི་ངོ་བོ་དང་ཁྱད་པར་རིག་པའི་ལྡོག་ཆ་ནས་སེམས་སེམས་བྱུང་འཇོག་སྟངས་གཅིག་འདིའི་གསུང་སྟངས་དེ་གིས་ག་རེ་ཆགས་ཀྱི་ཡོད་ལབ་ན། སེམས་དང་སེམས་བྱུང་ངོ་བོ་གཅིག་ཁས་ལེན་དགོས་པ་རེད། སེམས་དང་སེམས་བྱུང་ལྡོག་པ་ཐ་དད། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཁས་ལེན་དགོས་པ་རེད། མཁས་པ་རིགས་གཅིག་གིས་སེམས་སེམས་བྱུང་ངོ་བོ་ཐ་དད་ཁས་ལེན་མཁན་ཡོད་རེད། ཡིན་ན་ཡང་། ཅིག་ཐལ་འགྱུར་བ་ལུགས་གཞི་བཞག་བྱས་ན་སེམས་དང་སེམས་བྱུང་ངོ་བོ་གཅིག་དེ་ཡིན་དུས་ད་ངོ་བོ་གཅིག་ཡིན་པ་ཡིན་ཙང་ཨ་ནི་རྒྱལ་པོ་དང་ཕ་གི་གཡོག་པོ་ལབ་པ་ནང་བཞིན་ལབ་ན་བདེ་པོ་ཡོད་མ་རེད་བ། ད་ག་འདྲས་བཞག་དགོས་རེད་ལབ་ན། དམིགས་པ་དང་བྱེད་ལས་ཀྱི་ཐོག་ནས་ལབ་དགོས་རེད། དེ་ཟེར་དུས་ཙམ་པ་ང་རང་ཚོ་ད་བློ་གི་ནང་ལོགས་ལ། བློ་དེ་གི་འཁོར་དུ་བྱུང་བའི་སེམས་བྱུང་ཚང་མ་གི་ག་བ་དམིགས་ཀྱི་འདུག་ན་ཡང་དམིགས་ས་ཡོངས་རྫོགས་དེ་ལ་གཙོ་སེམས་ཀྱིས་དམིགས་ཀྱི་ཡོད་རེད། དེ་ཡིན་དུས་གཙོ་སེམས་ཀྱི་དམིགས་པ་དེ་སེམས་བྱུང་གི་དམིགས་ཚད་ཚང་མ་ལ་གཙོ་སེམས་ཀྱིས་ཨ་ནི་དམིགས་ཀྱི་ཡོད་རེད། དེ་དམིགས་ཡ་དེ་དམིགས་ཚུལ་ཁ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 ་ཡོད་མ་རེད། རེད་སོ་བ། སྤྱི་སྙོམས་ཐོག་ནས་འཇུག་གི་ཡོད་རེད། སེམས་བྱུང་གི་རིགས་དེ་ཚོ་རང་རང་སོ་སོའི་གི་ཡུལ་དེ་ལ་དམིགས་ཡོང་དུས་ཕྲན་བུའི་ཁྱད་པར་ཁྱད་པར་དེ་འདྲའི་ཨ་ནི་ཡོང་གི་ཡོད་རེད། རེད་བ། ངས་དཔེ་ཅིག་བཞག་པ་ཡིན་ན་ཡུལ་ངེས་ལྔ་ཡི་ནང་ལ་སེམས་བྱུང་སོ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 ་གི་ཡུལ་དེ་གཏན་འཁེལ་གྱི་འདུག་བ། ཡུལ་ངེས་པ་ཟེར། རེད་བ། དྲན་པ་ཡིན་ན་འདས་པའི་དངོས་པོ་ལ་དམིགས་དགོས་ཀྱི་འདུག་བ། ཡིན་གཅིག་མིན་གཅིག་རེད་བ། ཤེས་རབ་ཡིན་པ་ཡིན་ན། དངོས་པོ་དེ་ལ་དཔྱད་པའི་དོན་གྱི་དཔྱད་བྱ་ཡི་དངོས་པོ་ལ་དམིགས་དགོས་འདུག་བ། དེ་འདྲ་ཡིན་དུས་དམིགས་ཡུལ་ཁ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 ། དམིགས་པ་ཁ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 ་ཡོད་རེད། ཡིན་ན་ཡང་གཙོ་སེམས་ལབ་ཡ་དེ་གི་སེམས་བྱུང་ཚོའི་གི་དམིགས་པ་བྱེད་སྟངས་ནང་བཞིན་དམིགས་པ་ཁྱད་པར་བ་མེད་པ་བྱས་སྤྱི་སྙོམས་ཀྱི་ཐོག་ནས་ཨ་ནི་འཇུག་གི་ཡོད་རེད། དེ་ཡིན་དུས་གཅིག་དེ་རེད། དེ་ནང་བཞིན་གྱི་གཙོ་སེམས་ཀྱི་བྱེད་ལས་ཐུན་མོང་བ་བྱེད་དགོས་པ་རེད། སེམས་བྱུང་དེ་ཚོ་གི་རང་རང་སོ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 ་གི་ཐུན་མོང་མ་ཡིན་པའི་བྱེད་ལས་ཁྱད་པར་བ་ཅིག་ཤེས་ཀྱི་ཡོད་རེད། བྱེད་ལས་བྱེད་ཀྱི་ཡོད་པ་གཅིག་པ་ཡིན་ན་ཡང་ཐུན་མོང་མ་ཡིན་པའི་བྱེད་ལས། དཔེར་ན་ཐུན་མོང་མ་ཡིན་པའི་བྱེད་ལས་ལབ་ཡ་དེ་གོ་བདེ་པོ་ཞུས་ན་ང་རང་ཚོ་ཚོགས་ཁང་ད་ག་རང་ལ་སློབ་སྤྱི་ཡོད་རེད། དགེ་རྒན་ཆེན་མོ་ཡོད་རེད། དྲུང་ཆེ་ཡོད་རེད། རྩིས་པ་ཡོད་རེད། སློབ་ཕྲུག་ཡོད་རེད། ད་དེ་ཚོའི་གི་ཕྱག་ལས་གནང་བའི་སྐབས་ལ་སོ་སོ་སོ་གི་ཐུན་མོང་མ་ཡིན་པ། སློབ་སྤྱི་ཡིན་པའི་ཆ་ནས་ངའི་ཐུན་མོང་མ་ཡིན་པའི་བྱེད་ལས་འདི་ཡིན་ཟེར་ཡ་རེད། གཅིག་གིས་དགེ་རྒན་ཆེན་མོ་ཡིན་ན། རྒན་ལགས་ཡིན་ན། སློབ་ཕྲུག་ཡིན་ན། སློབ་ཕྲུག་ནང་ལ་ཡང་འཛིན་གྲྭ་སོ་སོ་སོ་གི་སློབ་སྦྱོང་མི་འདྲ་བ་མི་འདྲ་བ་ཡོད་རེད་བ། འོ་དེ་ཟེར་དུས་བྱས་ཙང་སེམས་བྱུང་དེ་ཚོ་གྲས་དེ་ལ་རང་རང་གི་ཐུན་མོང་མ་ཡིན་པའི་གི་བྱེད་ལས་མི་འདྲ་བ་མི་འདྲ་བ་ཅིག་ཞིག་ཐུན་མོང་མ་ཡིན་པའི་ཞིག་གོ་ད་བྱེད་ལས་མི་འདྲ་བ་རེ་རེ་ཅིག་ཐོག་ནས་བཞག་གི་ཡོད་རེད། འོ་དེ་རེད། ད་ལྡོག་ཆ་ནས་ལབ་དགོས་ཡ་དེ་སེམས་སེམས་བྱུང་ངོ་བོ་གཅིག་རེད་བ། ཡིན་ན་ཡང་ལྡོག་པ་ཐ་དད་ཡིན་སྐད་ཆ་བཤད་དགོས་ཙང་ལྡོག་པ་ཐ་དད་ཀྱི་སྐད་ཆ་དེ་ལྡོག་ཆ་གི་དམིགས་པ་དང་བྱེད་ལས་ཀྱི་ཐོག་ནས་བཤད་པ་རེད། འོ་དེ་ཡིན་དུས། ཡུལ་གྱི་ངོ་བོ། དམིགས་པ་དང་བྱེད་ལས་ཀྱི་ལྡོག་ཆ་ནས་འཇུག་ཚུལ། ཡུལ་གྱི་ངོ་བོ་དང་ཁྱད་པར་རིག་པའི་ལྡོག་ཆ་ནས་འཇོག་ཚུལ་ཟེར་དེ་ཡོད་རེད། ད་འདི་རྒྱས་པ་ཞུས་ན་ཏོག་ཙམ་འགོར་གི་རེད། ཨ་ལེ་མར་འགྲོ། ད་དེ་ནས་འདི་གཞུག་གུ་དེ་ལ་ཡ། སེམས་བྱུང་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་བ་རེད། ད་དེ་དོ་སྣང་སྤྲད་ཡ་དེ། སྤྱིར་མང་ཡང་མངོན་པ་ལྟར་ན་51། སྤྱིར་མང་ཡང་ཟེར་དུས། ནང་པའི་ཚན་རིག་གི་དེབ་ནང་ལ་ཡ་གཅིག་གི་ཕྱག་དཔེ་ག་བ་ག་ས་ནས་གཟིགས་བྱས་གསུངས་འདུག་བ། ད་དུང་དེ་མ་གཟིགས་པ་འདུག་ཡོང་སྲིད། གང་ལྟར་110་ལྷག་ཅིག་ད་ཡོད་རེད། སེམས་བྱུང་རེད་བ། ད་ཡིན་ན་ཡང་ང་རང་ཚོ་ད་ལྟ་ཡོངས་གྲགས་ཀྱི་འགྲེལ་བཤད་རྒྱག་ཡ་འདུམ་བདེ་བ་འདྲ་བ་དེ་སེམས་བྱུང་51་གི་གྲངས་ཀ་དེ་རེད། ད་འདི་ག་འདྲ་རེད་ཟེར་ན། ཀུན་འགྲོ་ལྔ་ཟེར། ཀུན་འགྲོ་ལྔ། འོ་ད་ཨ་ལེ་སྔོན་ལ་ཡ་རོབ་ཙམ་ཞུས། ཀུན་འགྲོ་ལྔ། ཡུལ་ངེས་ལྔ། དགེ་བ་11། རྩ་ཉོན་དྲུག། ཉེ་ཉོན་20། གཞན་འགྱུར་བཞི། བསྡོམས་པས་51་འདི་བྱས། ད་རེ་རེ་ནས་མར་འགྲོ་གི་ཡིན་ད། ད་རེ་རེ་ནས་འགྲོ་ན་ཀུན་འགྲོ་ལྔ་ཟེར་དེ་ག་རེ་ག་རེ་རེད་ལབ་པ་རེད་ད། ད་འདི་ནང་ལ་ཚོར་བ། འདུ་ཤེས། སེམས་པ། ཡིད་ལ་བྱེད་པ། རེག་པ་བྱས་ནས་ལྔ་ཡོད་ལྔ། ད་འདི་ཚོ་གྲས་དེ་ག་འདྲས་དབྱེ་བ་ཕྱེ་ག། ང་རང་ཚོ་ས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 ོ་འདི་ཚོ་ཚང་མ་ཡོད་ཡ་དེ་ང་རང་ཚོ་ལ་ཡོད་རེད་ད། ང་ཚོའི་སེམས་ཀྱི་ནང་ལ་ཡོད་རེད། ཡིན་ནའི་ང་ཚོའི་སེམས་ཀྱི་ནང་ལ་ཡོད་པ་དེ་ང་ཚོས་ཀྱི་ངོ་ཤེས་ཀྱི་མེད་ཙང་ངོ་སྤྲོད་བྱེད་ཡ་དེ་གསུང་རབ་ཀྱི་ནང་ལ་གསུངས་པ་རེད་བ། དེ་ཡིན་ཙང་ཚོར་བ་ཟེར་ཡ་དེ་ཡང་ང་རང་ཚོ་ལ་ཡོད་རེད། འདུ་ཤེས་དེ་ཡང་ཡོད་རེད། སེམས་པ་ཡང་ཡོད་རེད། ཡིད་ལ་བྱེད་པ་ཡོད་རེད། རེག་པ་ཡོད་རེད། ད་སེམས་ཁམས་རིག་པ་སློབ་སྦྱོང་མ་བྱས་ན་དེ་དབྱེ་བ་ཕྱེ་ཡ་ཁག་པོ་ཞེ་དྲག་རེད། སོ་སོ་ལ་ཡོད་ཀྱི་ཡོད་ཀྱི་ལ་སོ་སོས་དབྱེ་བ་ཕྱེ་ཐུབ་ཀྱི་ཡོད་མ་རེད། ད་སེམས་ཁམས་རིག་པ་སློབ་སྦྱོང་བྱས་པ་ཡིན་ན་ལྷག་པར་དུ་སེམས་བྱུང་51་སློབ་སྦྱོང་བྱས་ན་དེ་ལམ་སང་དབྱེ་བ་ཕྱེ་ཐུབ་རེད། ག་འདྲས་དབྱེ་བ་ཕྱེ་དགོས་རེད་ལབ་ན་གསུམ་གསུམ་གྱི་ཐོག་ནས། གསུམ་གསུམ་དེ་ག་རེ་རེད། མཚན་ཉིད། དབྱེ་བ། བྱེད་ལས། དཔེར་ན་ཚོར་བ་ལ་ཡིན་ན་ཚོར་བའི་མཚན་ཉིད། དབྱེ་བ། བྱེད་ལས། འདུ་ཤེས་ལ་ཡིན་ན་མཚན་ཉིད། དབྱེ་བ། བྱེད་ལས། དེ་འདྲས་དེ་གསུམ་གསུམ་ཐོག་ནས་སློབ་སྦྱོང་བྱས་ན་ཚང་མ་དབྱེ་བ་ཕྱེ་ཐུབ་རེད། དེ་ཡིན་ཙང་དེ་ཞུས་ཏེ། འདི་རྣམས་ལ་ཟེར་དུས་ཚོར་བ། འདུ་ཤེས། སེམས་པ། ཡིད་ལ་བྱེད་པའི་རེག་པ་ཟེར་ཀུན་འགྲོ་ལྔ་རྣམས་ལ། མཚན་ཉིད་དང་། དབྱེ་བ་དང་། བྱེད་ལས་གསུམ་གྱི་སྒོ་ནས་ཁྱད་པར་ཤེས་དགོས། གསལ་པོ་འདུག་བ། ད་དེ་རེད། ད་དེ་ནང་བཞིན་བྱས་ནས་ད་འོག་ལ་ཡང་གཤམ་གསལ་སེམས་བྱུང་རྣམས་ལ་ཡང་དེ་བཞིན་ཤེས་དགོས་ཟེར་དུས། གཤམ་ལ་སེམས་བྱུང་མང་པོ་ཡོད་པ་ཚང་མ་ལ་མཚན་ཉིད། དབྱེ་བ། བྱེད་ལས་གསུམ་གསུམ་གྱི་ཐོག་ནས་དབྱེ་བ་ཕྱེ་ཐུབ་པ་བྱེད་དགོས་རེད་ལབ། འོ་ད་འདི་རོབ་ཙམ་ཞུས། ད་མར་ཅིག་འགྲོ་ན། ཡུལ་ངེས་ལྔ། ད་ད་གིན་ཀུན་འགྲོ་ལྔ་ཕྱིན་སོང་ང་། གྲངས་ཀ་སྐྱོན་བ་ཀུན་འགྲོ་ལྔ་དེ་ཕྱིན་ཚར་སོང་ང་། ད་ག་རེ་ཡོད་རེད། ཡུལ་ངེས་ལྔ། ད་ཡུལ་ངེས་ལྔ་དེ་ལ་འདུན་པ། མོས་པ། དྲན་པ། ཏིང་ངེ་འཛིན། ཤེས་རབ་བྱས། ད་འདི་གཞུག་གུ་དེ་ལ་ག་རེ་ཡོད་རེད། དགེ་བ་11། གསུམ་པ། དགེ་བ་11། ད་འདི་དང་པོ་དོ་སྣང་སྤྲད་ཨ། དེ་ཟེར་ཨ། སེམས་བྱུང་། ཀུན་འགྲོ་ལྔ་ཟེར་གྱི་འདུག་བ། ད་གིན་སྒང་ལ། ཀུན་འགྲོ་ལྔ་ཟེར་ཡ་དེ། དཔེ་སེམས་ཡོད་ཚད་ཚང་མ་གཙོ་སེམས་ཐམས་ཅད་ཀྱི་འཁོར་དུ་འགྲོ་གི་ཡོད་རེད། ཀུན་འགྲོ་ལྔ་ཟེར་ཡ་དེ་རེད་སོང་ང་། ཀུན་འགྲོ་ལབ་ཀྱི་འདུག་བ། ཀུན་འགྲོ་ཟེར་དུས་གཙོ་སེམས་ཀུན་གྱི་འཁོར་དུ་འགྲོ་མཁན་གྱི་སེམས་བྱུང་ཡིན་ཙང་ཀུན་འགྲོ། དེ་ལ་ལྔ་ཡོད་ཟེར། དེ་ལྔ་དེ་གཙོ་སེམས་ཀུན་གྱི་འཁོར་དུ་འགྲོ་བ་བྱས། ད་ད་ལྟ་འདིའི་གཞུག་གུ་ལ་ཡུལ་ངེས་ལྔ་ཐོན་སོང་ང་། ག་པར་ཕྱིན་སོང་ཡ། ཡ་ད་འདི་འགག་སོང་ཨ། ཨོ་འདི་ཡུལ་ངེས་ལྔ་ཐོན་སོང་ཨ། དེ་ཡུལ་ངེས་ལྔ་འདི་ལ་ནམ་རྒྱུན་ཡིན་པ་ཡིན་ན་དགེ་བའི་བློ་གི་རྗེས་སུ་ཡུལ་ངེས་ལྔ་འདི་འགྲོ་གི་ཡོད་རེད་ཟེར་ནས་གསུང་སྟངས་གཅིག་ཡོད་རེད། ཨ་ལས་ལམ་སང་འདི་བྲིས་མ་གནང་། ད་ཡང་གུ་ཡངས་པོ་ཐོག་ནས་བསམ་བློ་བཏང་ཡིན་ན་ཨ་ནི་ཡུལ་ངེས་ལྔ་དེ་ཡང་དགེ་བའི་བློ། མི་དགེ་བའི་བློ་གཉིས་ཀའི་གི་འཁོར་དུ་འགྲོ་བ་ཡོད་རེད། ད་ད་ལྟ་ནང་པའི་ཚན་རིག་ཀུན་བཏུས་པོད་ལྔ་པའི་ནང་དང་དང་པོའི་ནང་ལ་དེ་གསུངས་འདུག་བ། ད་ཡིན་ནའི་ཨ་ལས་ངེད་ལ་དཔྱད་པ་བྱེད་དགོས་ཡ་ཅིག་ད་འདུག་དོགས་གཅོད་བྱེད་དགོས་ཡ་འདུག་རེད་བ། ཡིན་ན་ཡང་དེ་འདྲའི་གསུངས་བཞག་མི་དགེ་བའི་བློ་ལ་འགྲོ་མཁན་གྱི་ཡུལ་ངེས་ལྔ་ཡོད་གསུངས། དེ་ཡིན་དུས་ཤེས་རབ་དེ་མི་དགེ་བའི་བློ་ཡི་གཙོ་སེམས་ཀྱི་འཁོར་དུ་འགྲོ་འདྲ་པོ་ཅིག་གསུངས་འདུག་བ། ད་འདི་ཚོ་ཏོག་ཙམ་དཔྱད་པ་བྱེད་དགོས་ཡ་རེད། ད་ཤེས་རབ་ཟེར་གྱི་ཚབ་ལ་རིག་པ་གཅིག་པོ་ལབ་ན་ཡོད་རེད། བསམ་བློ་སྡུག་ཅག་ཞེ་པོ་བཏང་ཡ་གི་རིག་པ་འདི་འདྲ་ཡོད་རེད་བ། ད་ཤེས་རབ་ལབ་དུས་ག་འདྲ་རེད་ཟེར་ཡིན་ན་ཨ་ལས་ང་ཚོ་དེ་ཚོ་ད་ཨ་ལས་འདུག་བྱས། ད་འདུག་སེ་འགྲིག་པ་བྱས། ད་ཁྱད་མི་འདུག་ད་དེ་ནས་དགེ་བ་11། ད་དགེ་བ་11་ནང་ལོགས་ལ་དེ་ཟེར་ཡ་དེ། དགེ་བ་11་ཟེར་དེ་ག་རེ་རེད། གཙོ་སེམས་གཅིག་ཡིན་པ་ལ། གཙོ་སེམས་དེས་དགེ་བའི་གཙོ་སེམས་ལ་ཆགས་མ་ཆགས་དེ། གཙོ་སེམས་དེ་གི་འཁོར་ལ་དགེ་བ་11་གི་སེམས་བྱུང་འདི་གས་དེ་སླེབས་སོང་ན། ཨ་ནི་གཙོ་སེམས་དེ་དགེ་བ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དགེ་བ་11་ཟེར་ཡ་དེ་བློ་ཁོ་རང་རང་གི་ངོ་བོའི་སྒོ་ནས་དགེ་བ་ཡིན་མཁན་གྱི་སེམས་བྱུང་བྱས། དེ་གཙོ་སེམས་གཅིག་གི་ནང་ལ་འགྲོ་ཡོང་དུས་གཙོ་སེམས་དེ་དེའི་སྟོབས་ཀྱིས་དགེ་བར་འགྱུར་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་དགེ་བ་11་ཟེར། ད་ང་རང་ཚོ་ད་གིན་ཁ་སང་ཞུས་ཏེ་ད་རང་ད་གིན་ཞུས་ཡིན་པ། བསམ་བློའི་ནང་ལ། བཟང་པོ་མ་ཡིན་མཁན། ངན་པ་མ་ཡིན། དགེ་མི་དགེ་གང་ཡང་མ་ཡིན་མཁན། གཙོ་སེམས། ཤེས་པ་ག་རེ་ག་རེ་རེད་ཟེར་དུས་ད་གིན་འདི་རེད། གཙོ་སེམས་དྲུག་ཨ་ནི་སེམས་བྱུང་ཀུན་འགྲོ་ལྔ། ཡུལ་ངེས་ལྔ། ད་ཡུལ་ངེས་ལྔ་ལ་ངས་དོགས་གཅོད་བྱས་འདི་བྱས། ད་སེམས་ཀྱི་ནང་ལ་དགེ་བ་ཡིན་མཁན་གྱི་བསམ་བློའི་རིགས་དེ་ག་རེ་རེད་ལབ་ན། དགེ་བ་11་ཟེར་གྱི་སེམས་བྱུང་དེ་དགེ་བ་ཡིན་མཁན་རེད། དེའི་འཁོར་དུ་ལྡན་པའི་གཙོ་སེམས་དེ་དགེ་བ་ཆགས་ཀྱི་ཡོད་རེད། དེ་ཡིན་དུས་positive thought། པོ་ཟི་ཊིབ་ཀྱི་ཡིན་མཁན་གྱི་བསམ་བློ་དེ་ད་དེ་རེད་ད། ཞེས་སོགས་ངོ་འཕྲོད་སོང་ཨ། དགེ་བ་འོ་ད་དེ་ད་དེ་ནང་ལ་གཟིགས་ཨ། དད་པ་དང་པོ། ངོ་ཚ་ཤེས་པ། ཁྲེལ་ཡོད། འདོད་ཆགས་མེད་པའི་དགེ་རྩ། ཞེ་སྡང་མེད་པའི་དགེ་རྩ། གཏི་མུག་མེད་པའི་དགེ་རྩ། དེའི་འདོད་ཆགས་མེད། ཞེ་སྡང་མེད། གཏི་མུག་མེད་ལབ་ཡ་དེ་ཡོད་མེད་ཟེར་མེད་ཟེར་དེ་མ་རེད། འདོད་ཆགས་ཀྱི་གཉེན་པོ་ཡིན་པའི་ཆ་ནས་མེད། ཞེ་སྡང་གི་གཉེན་པོ་ཡིན་པའི་ཆ་ནས་མེད། གང་ལྟར་འདོད་ཆགས་སྤོང་མཁན་གྱི་བློ་དེ་ལ་འདོད་ཆགས་མེད་པའི་དགེ་རྩ། ཞེ་སྡང་སྤོང་མཁན་གྱི། ད་སྤོང་ཟེར་ན་ཡང་དཔྱད་པ་ཡོད་རེད། འདོད་ཆགས་ཀྱི་གཉེན་པོར་གྱུར་པའི་ཨ་ནི་སེམས་བྱུང་དེ་ལ་འདོད་ཆགས་མེད་པའི་དགེ་རྩ། ཞེ་སྡང་གི་གཉེན་པོར་གྱུར་པའི་ཨ་ནི་དེ་ལ་ཞེ་སྡང་མེད་པའི་དགེ་རྩ། འདུག་བྱས་ནས་ད་ལྟ་མེད་ཟེར་ཡ་དེ་གཉེན་པོ་བྱས་པའི་ཆ་ནས་མེད་པ་བཟོ་བའི་སྐད་ཆ་དེ་རེད། རེད་སོང་ཨ། ད་ག་སུ་ཡོད་མེད་དེ་མ་རེད། དེ་ནི་བརྩོན་འགྲུས། ཤིན་སྦྱངས། བག་ཡོད། བཏང་སྙོམས། རྣམ་པར་མི་འཚེ་བ། དེ་བཏང་སྙོམས་ཟེར་དེ། ཚོར་བ་བཏང་སྙོམས་ཟེར་དེ་མ་རེད། འདུ་བྱེད་བཏང་སྙོམས་ཟེར་དེ་རེད། འདོད་ཆགས་ཡང་མེད་པ། ཞེ་སྡང་ཡང་མེད་པའི་བློ་ཡག་པོ་ཅིག་སྐྱེ་ཡ་ཞིག་འདུག་བ། འདུ་བྱེད་བཏང་སྙོམས། ད་དེ་ནི་རྣམ་པར་མི་འཚེ་བ་ཟེར་དེ་སྙིང་རྗེ་རེད། སྙིང་རྗེ། སྙིང་རྗེ་ཟེར་དེ་རེད། རེད་སོང་ཨ། འོ་ད་འདུག་བྱས་ནས་སེམས་བྱུང་དགེ་བ་11་བྱས། ད་དེ་ནས་འདི་གཞུག་གུ་དེ་ལ། རྩ་ཉོན་དྲུག་ད་ད་གིན་ཞུས་ཡིན་པ། བསམ་བློའི་ནང་ནས་ནེ་གེ་ཊིབ་སྡུག་ག་གི་བསམ་བློ་དེ་ག་འདྲ་ག་འདྲ་རེད་ལབ་པ་ཡིན་ན། ལམ་སང་འདི་ཤེས་ཡོང་སྟེ། འདོད་ཆགས། ཁོང་ཁྲོ། ང་རྒྱལ། མ་རིག་པ། ཉོན་མོངས་ཅན་གྱི་ལྟ་བ། ཐེ་ཚོམ། ཉོན་མོངས་ཅན། དེ་འདྲའི་གི་སེམས་བྱུང་དེ་ཨ་ནི་སེམས་བྱུང་སྡུག་ག་བྱས། སེམས་བྱུང་དེ་གང་གི་འཁོར་དུ་འགྲོ་ཡོང་དུས་གཙོ་སེམས་དེ་བསམ་བློ་སྡུག་ག་ཆགས་དགོས་པ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས། རྩ་ཉོན་དྲུག་ཉོན་མོངས་ཐམས་ཅད་ཀྱི་རྩ་བ་བྱེད་པ། སྡུག་བསྔལ་ཐམས་ཅད་ཀྱི་རྩ་བ་བྱེད་མཁན་གྱི་ཉོན་མོངས་ཡིན་པས་ན་རྩ་ཉོན་ཟེར། ད་འདུག་མིང་འདུག་བཏགས་པ་ཡིན་ལབ་པ་རེད། རྩ་ཉོན་དྲུག་ཨ་ལོ། དགེ་བ་11་ལབ་ཡས་ཀྱི་དགེ་བ་ཟེར་ཡས་དེ་ཡག་པོ་ཟེར་གཅིག་པོ་མ་རེད། དེ་བྱེད་ལས་ཀྱི་ཐོག་ནས་བཤད་དགོས་རེད་བ། འབྲས་བུ་བདེ་བ་སྐྱེད་པར་བྱེད་མཁན་གྱི་སེམས་བྱུང་ཡིན་ཙང་དགེ་བའི་སེམས་བྱུང་། དེ་ལ་11་ཡོད་འདུག་ཟེར། ད་དགེ་བ་ཟེར་དོན་དེ། འབྲས་བུ། བདེ་བ་དང་སྡུག་བསྔལ་གྱི་ནང་གཉིས་ཀྱི་ནང་ནས་བདེ་བ་སྐྱེད་པར་བྱེད་པའི་སེམས་བྱུང་། ཁ་སང་ཀུན་སློང་བཟང་པོ་ཟེར་དེ་ཡང་འབྲས་བུ་བྱ་བ་གང་དང་གང་བྱ་བ། དགེ་བའི་བྱ་བ་ཨ་ནི་ཀུན་ནས་སློང་བྱེད་ཀྱི་ཨ་ནི་བློ་དེ་ལ་ཡང་ཨ་ནི་ཀུན་སློང་བཟང་པོ། མི་དགེ་བ། མི་དགེ་བའི་བྱ་བ་ཀུན་ནས་སློང་བྱེད་ཀྱི་ཀུན་སློང་དེ་ལ་མི་དགེ་བའི་ཀུན་སློང་། འོ་ད་འདུག་གང་ལྟར་བྱེད་ལས་ཀྱི་ཐོག་ནས་བཤད་དགོས་པ་རེད་འདུག་བྱས། ད་འདི་གཞུག་གུ་དེ་ལ་ཉེ་ཉོན་20་ཟེར་དུས་རྩ་ཉོན་དྲུག་ལ་ཉེ་བར་བྱེད་མཁན་གྱི་ཉོན་མོངས་དེ་ལ་20་བཤད་རེད། ད་འདི་ཡང་ང་ཚོའི་བསམ་བློ་ནང་ལ་སྡུག་ག་རིགས་དེ་རེད། སྡུག་ག་རིགས་དེ་རེད་སོང་ཨ། བསམ་བློ་སྡུག་ཅག་གི་རིགས། Negative thought། ད་འདི་ནང་ལ་བསྡད། ཁྲོ་བ་གཅིག་བྱས། འཁོན་འཛིན། འཆབ་པ། འཚིག་པ། ཕྲག་དོག་སེར་སྣ། སྒྱུ། གཡོ། རྒྱགས་པ། རྣམ་འཚེ། ངོ་ཚ་མེད་པ། ཁྲེལ་མེད་པ། རྨུགས་པ། རྒོད་པ། མ་དད་པ། ལེ་ལོ། བག་མེད། བརྗེད་ངས། ཤེས་བཞིན་མ་ཡིན་པ། རྣམ་གཡེང་ཟེར་ནས་དེ་རིགས་དེ་བྱས། ད་དེ་ནས་འདི་གཞུག་གུ་དེ་ལ་གཞན་འགྱུར་བཞི། གཞན་འགྱུར་ཟེར་གྱི་འདུག་བ། གཞན་འགྱུར་ཟེར་དུས་ག་རེ་ཟེར་དགོས་རེད་ལབ་ན། གཉིད། འགྱོད་པ། རྟོག་པ། དཔྱོད་པ་ཟེར་གྱི་བཞི་པོ་དེ་རང་སྟོབས་ཀྱིས་དགེ་བ་ཡང་མ་རེད། མི་དགེ་བ་ཡང་མ་རེད། ཡིན་ན་ཡང་གཉིད། འགྱོད་པ། རྟོག་པ། དཔྱོད་པ་བཞི་པོ་དེ་ཀུན་སློང་གི་དབང་གིས། ཟིན་བྱེད་ཀྱི་བློ་ཡི་དབང་གིས་སྐབས་རེ་དགེ་བ་ཆགས་ཡ་ཡོད་རེད། སྐབས་རེ་མི་དགེ་བ་ཆགས་ཡ་ཡོད་རེད། དེ་འདྲ་ཡིན་ཙང་གཞན་དུ་འགྱུར་བ། སྐབས་རེ་རང་ལས་གཞན་དགེ་བ་ཆགས་འགྲོ་ཡ། སྐབས་རེ་རང་ལས་གཞན་མི་དགེ་བ་ཆགས་ཀྱི་ཡོད་པ་ཡིན་ཙང་གཞན་དུ་འགྱུར་བའི་སེམས་བྱུང་ཟེར་འདུག་ལབ་པ་རེད། འོ་ད་དེ་ལ་ཡ་ཨ་ནི་དེ་རེད། གཉིད། འགྱོད། རྟོག་པ། དཔྱོད་པ་ཟེར་བ་རེད། དཔེར་ན་ང་རང་ཚོ་བླ་མ་ཚོ་གིས་གསུང་གི་འདུག་བ། ཁྱེད་རང་ཚོས་དགོང་དག་མར་ཉལ་བའི་སྐབས་ལ་ཉལ་བའི་རྣལ་འབྱོར་མ་བྱས་ན། དགོང་དག་ཉལ་བཞག་པའི་གཉིད་ཀྱི་ཤེས་པ་དེ་མང་ཆེ་བ་ཅིག་ཡང་ན་སྡིག་པ་ལ་འགྲོ་གི་རེད། ཡང་ན་ལུང་མ་བསྟན་འགྲོ་གི་རེད། དགེ་བ་འགྲོ་གི་མ་རེད། མ་ཉལ་གོང་ལ་ཡ་སྤྱི་བོ་ལ་བླ་མ་བསྒོམ། ཨ་ནི་ཅིག་སྟོན་པ་བསྒོམ། བླ་མ་སྟོན་པ་བསྒོམ། མར་སླེབས། རང་སེམས་ལ་མར་ཐིམ། དབྱེར་མེད་དུ་གྱུར། ཨ་ནི་སྟོན་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན། བྱམས་པ་དང་སྙིང་རྗེ་དེ་བསམ་བློ་བཏང་གིན་བཏང་གིན་གཉིད་ཁུག་ན། གཉིད་ཀྱི་ཤེས་པ་དེ་དགེ་བ་ལ་འགྲོ་གི་རེད་ཟེར་གྱི་འདུག་ཨོ་ད་གཞན་འགྱུར་གྱི་རྟགས་མཚན་དེ་དེ་རེད་ད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་གཞན་འགྱུར་ཟེར་ཡ་དེ་དེ་འདྲ་ཅིག་ཟེར་བ་རེད། ད་དེ་ནས་རྩ་བའི་ས་བཅད་དྲུག་པ། སྤྱིར་སེམས་ཕྲ་རགས་ཀྱི་སྐོར་ལབ་པ་རེད་ད། དེ་ལ་ཡང་གཉིས་ཡོད་རེད། སྤྱིར་ནང་པའི་ཐེག་པ་ཐུན་མོང་བའི་ཟེར་དུས་མདོ་དང་སྔགས་ཚང་མས་ཁས་ལེན་ཡ། ཐེག་པ་ཐུན་མོང་བའི་གཞུང་ནས་ཨ་ནི་བློ་ལ་ཡ། རགས་པ་འདི་རེད། ཕྲ་བ་འདི་རེད་བྱས་ནས་བློ་ཕྲ་རགས་ཀྱི་གནས་ཚུལ་གཅིག་དེ་ནས་སྔགས་བླ་མེད། ནང་པའི་གི་གསང་སྔགས་བླ་མའི་སྐབས་ལ་སེམས་ཕྲ་བ་རགས་པ། རགས་པ་ཕྲ་བ་ཤིན་ཏུ་ཕྲ་བ་བྱས་ནས་གསུམ་གསུང་ཡ་ཡོད་རེད། ད་ངས་དཔེ་གོ་བདེ་པོ་ཅིག་ཞུ་གི་ཡིན་ད། རྣམ་པ་ཚོ་ཅིག་ཉན་ན། དཔེར་ན་ཆ་བཞག་ན། ང་ཚོ་ད་ལྟ་ཁྱེད་རང་ཚོ་ང་ལ་བལྟས། ངས་ཁྱེད་རང་ཚོ་མར་བལྟས་ཡོང་དུས་མིག་གི་ཤེས་པ་འདུག་བ། དེ་ཤེས་པ་རགས་པ་རེད། ཨམ་ཅོག་ལ་ངས་ཤེས་པའི་སྒྲ་ཅིག་གོ་གི་འདུག་བ། རྣ་ཤེས་དེ་ཚོ་གྲས་དེ་རགས་པ་རེད། དེ་འདྲའི་གི་དབང་ཤེས་ལྔ་དེ་ཚོ་གྲས་དེ་ཤེས་པ་རགས་པ་རེད། དེ་མ་གོ་ད་རང་ཞོགས་ཀས་ཡར་ལངས་ནས་དགོང་དག་མ་ཉལ་བར་དུ་ཤེས་པ་རགས་པ་རེད། ད་ཡིན་ནའི་ཤེས་པ་རགས་པ་འདི་ལ་ལྟོས་ན། དགོང་དག་འདུག་ཟེར་ནས་གཟུགས་པོ་ཉལ་ཆས་སྒང་ལ་ཡར་བཞག་གཉིད་འདུག་མར་ཁུག་ཡོང་དུས་ཙམ་པ། ཨ་ནི་མིག་གིས་མཐོང་བསྡད་ཡ་དང་རྟོག་པ་ལ་འདྲ་མི་འདྲ་ཤར་བསྡད་དེ་ཚོ་ག་ལེ་ཕར་ཅིག་རྒྱ་མཚོ་ལ་མར་སོང་ན་རྦ་རླབས་ཡར་ལངས་བསྡད་དེ་མར་འཇོམས་པ་ནང་བཞིན་ཤེས་པ་དེ་མར་འཇོམས། གཙོ་བོ་དེ་མིག་མར་བཙུམ་པ་ཡིན་ཙང་མུན་པའི་སྣང་བ་ཤར་གྱི་ཡོད་རེད་བ། དེའི་རྐྱེན་བྱས་ནས་ཨ་ནི་ག་ལེ་ག་ལེ་གཉིད་ཀྱི་ཤེས་པ་ལ་མར་འགྲོ། དེ་ནས་གང་འཚམ་ཞོགས་ཀས་རྨི་ལམ་ཅིག་བཏང་གི་འདུག་བས། འདུག་བ། བྱས་ཙང་རྨི་ལམ་བཏང་བའི་སྐབས་ཀྱི་ཤེས་པ་འདི་ད་ལྟ་ང་ཚོ་ཉིན་གུང་གི་ཤེས་པ་འདི་ལ་ལྟོས་ན་ཕྲ་བ་རེད། དེ་སོང་བ། ད་ཡང་རྨི་ལམ་བཏང་བསྡད་ཤེས་པ་དེ་ཡང་གང་ཡང་མེད་བསྡད་པ། དགོང་དག་དཔེ་གཉིད་མཐུག་པོ་ཅིག་ཁུག་གི་འདུག་བ། གཉིད་མཐུག་པོ་ཁུག་པའི་སྐབས་ལ་ཤེས་པ་ཡོད་རེད་བ། དེ་འདྲའི་ཤེས་པ་དེ་ག་རེ་ཆགས་རེད། ཉིན་གུང་ཤེས་པ་ལ་ལྟོས་ནས་རྨི་ལམ་ཤེས་པ་ཕྲ་བ། རྨི་ལམ་གྱི་ཤེས་པ་ལ་ལྟོས་ནས་ཀྱང་གཉིད་མཐུག་པོ་ཁུག་པའི་ཤེས་པ་དེ་ཕྲ་བ་ཆགས། ཤིན་ཏུ་ཕྲ་བ་ཆགས་རེད། དཔེ་མཚོན་ཡིན་ད། དཔེ་མཚོན། རགས་པ་ཕྲ་བ་ཤིན་ཏུ་ཕྲ་བའི་དཔེ་མཚོན་དེ་རེད། རེད་སོང་བ། ད་དེ་ནང་བཞིན་བྱས་ནས་མདོ་སྔགས་ཐུན་མོང་གི་ལུགས་ལ་ཡ། ང་རང་ཚོ་ཁམས་གསུམ་གྱི་ནང་ནས་འདོད་པ་ཁམས་པའི་གང་ཟག་གི་ཤེས་པ་ལ་སྣང་བ་དེ་གཅིག་འདུག་བ། དེ་ཚོ་གྲས་དེ་གོང་མའི་སེམས་ལ་ལྟོས་ན་རགས་པ་རེད། ད་གཟུགས་ཁམས་ཀྱི་ཨ་ནི་ཏིང་ངེ་ཞི་གནས་དང་ཨ་ནི་གཅིག་གི་མངོན་ཤེས་དེ་འདྲའི་གི་ཤེས་པ་དེ་ཚོ་གྲས་དེ་ཨ་ནི་ཤེས་པ་དེ་འདོད་ཁམས་ཀྱི་ཤེས་པ་ལ་ལྟོས་ན་ཕྲ་བ་རེད། ད་ཡང་འདི་ནས་ཡར་ཡར་ཡར་ཕྱིན་ནས་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད། སྲིད་རྩེ་ཟེར་མཁན་དེ་ཤེས་པ་དེ་སླེབས་ཡོང་དུས་ད་ཤེས་པ་ཕྲ་ཤོས་ཅིག་སླེབས་ཀྱི་ཡོད་རེད། དེ་མདོ་སྔགས་ཐུན་མོང་གི་ཤེས་པ་རགས་པ་ཕྲ་བའི་དཔེ་མཚོན་དེ་འདྲ་ཅིག་བཞག་ད་སྔགས་ཀྱི་ནང་ལ་ཤེས་པ་རགས་པ་ཕྲ་བ་ཟེར་དེ་ག་འདྲས་བཞག་གི་རེད་ལབ་ན། མི་ཚེ་ད་ག་རང་ལ་བཤད་ཀྱི་ཡིན་ད། ང་ཚོ་འདུག་ཟེར་ནས་མི་ཚེ་ད་ག་རང་ལ་ཡ་འདུག་ཟེར་ནས་གསོན་ནས་ད་སྐྱེ་བ་བླངས་ནས་བཟུང་སྟེ། ཤི་ཁ་ལ་མོའི་བར་གྱི་ཨ་ནི་ཤེས་པ་འདུག་བ། ང་རང་ཚོ་དེ་རགས་པ་རེད། ད་ཤི་ཁ་ལ་མོ་དེ་ལ་ཨ་ནི་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། རླུང་རྣམ་ཤེས་ལ་ཐིམ། ཟེར་ནས་དེ་བར་དུ་ཤེས་པ་རགས་པ་རེད། ད་སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ཉེར་ཐོབ་ནག་ལམ་པ་ཟེར་གྱི་ཤེས་པ་ཅིག་ཤར་ཡོད་རེད། དེ་རེད། ད་མ་ཤི་གོང་ལ་དེའི་ཤེས་པ་དེ་ད་ལྟ་ང་ཚོ་ཧ་གོ་གི་མ་རེད་དེ། ཤི་ཁ་ལ་མོ་དེ་ཤེས་པ་དེ་ང་ཚོ་མངོན་དུ་གྱུར་གྱི་རེད། དེ་འདྲའི་གི་ཤེས་པ་དེ་ག་རེ་ཆགས་བསྡད་ཡོད་རེད། ཨོ། ཕྲ་བ་རེད། ད་གིན་རགས་པའི་ཤེས་པ་བཤད་ཚར་སོང་བ། དབང་ཤེས་དང་རྟོག་པ་འཁོར་བཅས། ད་ག་ས་རྟོག་ཚོགས་རགས་པ་འཁོར་བཅས། ད་དེ་ལས་ཕྲ་བ་དེ་ག་རེ་རེད་འདུག་སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ཉེར་ཐོབ་ནག་ལམ་པ་ཟེར། སྣང་མཆེད་ཐོབ་གསུམ་གྱི་སྐབས་ཀྱི་ཤེས་པ་དེ་ཕྲ་བ། ད་དེ་ནས་སྣང་མཆེད་ཐོབ་གསུམ་གྱི་ཤེས་པ་དེ་ལས་ཀྱང་ཕྲ་བའི་ཤེས་པ་དེ་ག་རེ་རེད། འོ་ད་འོད་གསལ་བའི་ཤེས་པ་ཟེར་དེ་རེད་ད། སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ཉེར་ཐོབ་ནག་ལམ་པ། སྣང་བ་མཆེད་པ་ལ་ཐིམ། མཆེད་པ་ཉེར་ཐོབ་ལ་ཐིམ། ཉེར་ཐོབ་འོད་གསལ་ལ་ཐིམ་ཞེས་པའི་འོད་གསལ་གྱི་ཤེས་པ་ཕྲ་མོ་ཅིག་སྐྱེ་གི་རེད། ང་རང་ཚོ་སྤྱིར་བཏང་མི་ཉམས་ལེན་མེད་མཁན་ཅིག་ཡིན་ན་ཁྱུག་ཙམ་ཅིག་སྐྱེ། ཨ་ནི་ནག་ཐོམ་མེ་བྱས་ནས་ཡང་སྐྱེ་བ་བར་དོ་ལ་སྐྱེ་འགྲོ་གི་རེད། བླ་མ་མན་ངག་ཡོད་མཁན་ཅིག་ཡིན་ན་འོ་དེའི་སྐབས་ལ་ཨ་ནི་སྟོང་པ་ཉིད་འདྲ་བོ་དང་གཅིག་གི་གཉུག་མའི་འོད་གསལ་གྱི་སྒོམ་ཉམས་ལེན་དེ་ཚོ་གནང་ནས་ཨ་ནི་ཐུགས་དམ་བཞུགས་བྱས་ཉི་མ་གཉིས་གསུམ་བཞི་ལྔ་དེ་ནས་བས་གཅིག་བཞུགས་ཡ་ཡོད་རེད། འོ་དེ་འདྲའི་གི་ཤེས་པ་དེ་ཤིན་ཏུ་ཕྲ་བའི་ཤེས་པ་ཟེར་དེ་རེད། ད་འདི་སྔགས་བླ་མེད་ནས་གསུངས་པའི་ སེམས་ཕྲ་རགས་གསུང་ཚུལ་ལོ་ཟེར་ཏེ་དེ་བཞག་ད་འདི་ཡིན་གཅིག་གི་ད་རིང་རྣམ་པ་ཚོ་ལ་ཡ་ཨ་ནི་སེམས་ཁམས་རིག་པ། ནང་པའི་སེམས་ཁམས་རིག་པ་ས་བཅད་ཚུལ་དུ་བྱས་ནས་རྡོག་རྡོག་ཅིག་ཞུས་པ་རེད། ད་ཞིབ་ཕྲ་དེ་རྣམ་པ་ཚོས་རིམ་པས་རིམ་པས་སྦྱང་གནང་དགོས་རེད། འོ་དེ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ད་ག་མ་རེད་པ།